ཕྱི་ལོ་2011་ལོ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཆབ་སྲིད་ཀྱི་སྐུ་དབང་མང་ཚོགས་ལ་ཡ་རྩིས་སྤྲོད་གནང་བའི་རྗེས་ཀྱི་སྐབས་གསུམ་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཡ་ཐོག་མར་འཚམས་འདྲི་བཅས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ང་ཚོའི་ལས་རིམ་འདིར་ཕེབས་པར་ངས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། སྐུ་ངོ་ད་ཕྱི་ཟླ་5་པའི་ཚེས་པ་27་ཉིན་ཀ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དམིགས་སུ་བཀར་ནས་ཆིབས་བསྒྱུར་ཐོག་ལ་ཡ་ད་དྲ་ཐོག་ནས་ཆིབས་བསྒྱུར་གྱི་ཨ་ནི་དམ་འབུལ་མཛད་སྒོའི་ཐོག་ལ་ཡ་ཆིབས་བསྒྱུར་བསྐྱངས་གནང་མཛད་པ་དང་། ཨ་ནི་དམ་འབུལ་འདི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཞེས་བྱས་འདུག་ཟེར། ཨ་ནི་ད་ད་ལྟ་ཉི་མ་ཁ་ཤས་ཤིག་མ་གཞི་འགྲོ་གི་ཡོད་མ་རེད། ད་འདིའི་རིང་ལ་ཡ་སྐུ་ངོ་ཕྱག་ལས་མང་པོ་ཅིག་དབུ་འཛུགས་གནང་བ་འདྲ། ང་ཚོ་དེ་རིང་གི་ལས་རིམ་འདིའི་ནང་ལ་ཡ་ད་ཅིག་འབྱུང་འགྱུར་གྱི་ལོ་ལྔ་འདི་འགག་རྩའི་དུས་ཚོད་ག་འདྲས་ཅིག་ལ་ཡང་ངོས་འཛིན་གནང་གི་ཡོད་པ་དང་། ད་འདི་ཡང་གཙོ་ཆེ་ཤོས་འདི་ཨ་ནི་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་འདས་པའི་གསུང་བཤད་ཀྱི་ནང་ནས་བཤད་ཐུབ་པའི་ཅིག་འདི་གལ་ཆེ་ཤོས་འདི་ཨ་ནི་བོད་རྒྱ་འབྲེལ་མོལ་གྱི་གནད་དོན་ད་ག་ནང་བཞིན་གཞིས་ཆགས་སྲ་བརྟན། ཨ་ནི་ད་གཞིས་ཆགས་ཙམ་མ་ཡིན་པར་གནས་ཚུལ་གསར་པ་གཅིག་འདི་ད་རྒྱ་གར་ནང་ལ་ཡོད་པའི་བོད་པའི་མི་འབོར་དང་། ཨ་ནི་རྒྱ་གར་ཕྱི་ལོགས་ལ་ཡོད་པའི་བོད་པའི་མི་འབོར་ད་ཕྱེད་ཀ་ཕྱེད་ཀ་ཆགས་རྗེས་འདིའི་གནས་སྟངས་ག་འདྲས་ཆགས་ཀྱི་ཡོད་མེད། ད་ག་ནང་བཞིན་ཨ་ནི་བོད་ཕྲུག་གི་ཤེས་ཡོན། ལྷག་པར་དུ་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་ལས་དོན། དཔལ་འབྱོར། ཨ་ནི་ད་ག་ནང་བཞིན་ཕྱི་འབྲེལ་འདི་འདྲས་ཀྱི་ཐོག་ལ་ང་ཚོ་དེ་རིང་གང་ཐུབ་ཐུབ་ཅིག་བཀའ་མོལ་ཞུ་གི་ཡིན་ལ། ཨ་ནི་དེང་སང་ད་རྡ་རམ་ས་ལའི་ཅིག་ཆབ་སྲིད་ཀྱི་ཁོར་ཡུག་ནང་ལོགས་ལ་ཡ་ད་གནད་དོན་མང་པོ་ཅིག་ཡོང་གི་ཡོད་རེད། འདི་ཚོའི་ཐོག་ལ་ཡ་ཨ་ནི་བཀའ་མོལ་ཞུ་ཆོག་པ་བྱེད་ཅེས་ཞུ་གི་ཡིན། ཡིན་དུས་སྐུ་ངོ་སྔོན་ལ་ཡ་དེ་རིང་ད་ག་ཚོད་རེད། ད་བཀའ་འདྲི་ཞུ་ཡག་གི་གནད་དོན་གཙོ་བོ་གཅིག་དེ་ཚེས་པ་2་ཉིན་ཀ་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གསར་མཇལ་ཞུས་གནང་བཞག་དེ་ཡིན་དུས་ཙམ་པ་ཐོག་མར་འདིའི་སྐོར་ལ་ཡ་ང་ཚོས་གོ་ཡ་བྱས་པ་ཡིན་ན་གསར་མཇལ་ཆུ་ཚོད་1་མན་ཙམ་གནང་ཡོད་ས་རེད། དྲ་ཐོག་ནས་གནང་ཡོད་པ་འདྲ། དེ་གཙོ་བོ་སྐུ་ངོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ག་རེ་ཕེབས་ཡོད་ན། ད་ག་ནང་བཞིན་སྐུ་ངོ་ཡར་སྙན་སེང་ཞུ་ཡ་ག་རེ་ཞུས་གནང་ཡོད་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་གྲུབ་མཚམས། དེ་ནས་ཡང་རེ་འདུན་ཞུས་པ་ནང་བཞིན་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཞལ་བཞེས་གནང་ནས། ཨ་ནི་ད་རང་ཞོགས་ཀས་ཆུ་ཚོད་10་དང་སྐར་མ་15་ནས་ཆུ་ཚོད་10་དང་སྐར་མ་55་ཞིག་བར་དུ་ཡར་སྙན་སེང་ཞུ་དགོས་ཡ་ཁག་ཅིག་དང་། ཨ་ནི་ལམ་སྟོན་ཞུ་དགོས་ཡ་ཁག་ཅིག་འདུག་ཅེས་ཞུས་པ་རེད། ད་སྙན་སེང་ཞུ་དགོས་ཡ་དེ་གཙོ་བོ་དེ་ད་དེ་རྡ་རམ་ས་ལ་ལ་ཡར་ཡོང་པ་ནས་བྱས་བྱས་ཨ་ནི་གནས་སྟངས་ཅིག་ཆ་ཚང་ཅིག་ཡར་སྙན་སེང་ཞུས། ཨ་ནི་དམ་འབུལ་སྐབས་ལ་ཡར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་ད་བརྙན་འཕྲིན་གྱི་བརྒྱུད་ནས་སྲིད་སྐྱོང་གསར་པ་ལ་ཡར་ཅིག་འཚམས་འདྲི་ཞུ་ཡ་དང་། ཨ་ནི་སྲིད་སྐྱོང་འཁྱུར་འགྲོ་མཁན་ལ་ཡར་ཐུགས་རྗེ་ཆེ་ཞུ་ཡ་ཙམ་དུ་མ་ཡིན་པའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རླབས་ཆེན་གྱི་དགོངས་པ་བཞེས་ནས་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་གནད་དོན་ཕྲ་ལ་ཕྲན་བུ་ལྷག་བསྡད་ཡོད་པ་འདི་གས་འདི་ཨ་ནི་མར་ཞི་འཇགས་ཡོང་ཡག་གི་ད་ནམ་རྒྱུན་ནས་ང་ཚོས་ཤེས་བཞིན་པ་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་དཔེ་མི་སྲིད་གཏིང་ཟབ་པོ་རེད། གཟིགས་པ་ཆེན་པོ་རེད། དེ་ཡིན་དུས་ཙམ་པ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སྐུ་མདུན་ཆིབས་བསྒྱུར་གནང་ཕེབས་པ་དང་། ད་རིང་ཡང་ཡང་བསྐྱར་བཀའ་སློབ་ལམ་སྟོན་ཞུ་ཡག་གི་གོ་སྐབས་གནང་བ་ཚོ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་བྱས། ཨ་ནི་དེ་སྲིད་སྐྱོང་གི་འགན་འཁྱེར་བ་ནས་བྱས་བྱས་ད་ཏོག་དབྱིབས་གཉན་རིམས་འདི་དང་འབྲེལ་བའི་ཐོག་ནས་ལས་དོན་ག་རེ་བྱས་ཡོད་མེད། ཨ་ནི་བཀའ་ཤག་ནང་ལ་ཡ་བཀའ་བློན་སུ་སུ་ཕེབས་འཆར་ཡོད་མེད། ཨ་ནི་ད་ནང་བཞིན་གྱི་ད་བོད་རྒྱ་འབྲེལ་མོལ་གྱི་གནས་ཚུལ་གྱི་ཐོག་ནས་གནས་སྟངས་ག་རེ་ག་རེ་ཆགས་བསྡད་ཡོད་མེད། ད་ལྟའི་འཛིན་སྐྱོང་གི་སྐབས་16་པའི་བཀའ་ཤག་གི་བསམ་བློ་ག་འདྲ་ཞིག་འཁྱེར་གྱི་ཡོད་མེད། ད་ནང་བཞིན་བྱས་བྱས་ད་ལྟའི་གི་ད་སྲིད་སྐྱོང་གསར་པ་ཡར་སླེབས་པ་སོང་ཙང་རྒྱལ་ཁབ་ཁག་20་ཙམ་གྱི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་འཚམས་འདྲི་འབྱོར་བ། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་འཚམས་འདྲི་འབྱོར་བ། དེའི་ནང་ནས་ད་ཡང་སྒོས་ཅིག་ཨ་རིའི་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཀྱི་ཊུ་ཝིཊ་གནང་བཞག་པ་དེའི་སྐོར་དེ་རེད། ཨ་ནི་ཨ་རིའི་གྲོས་ཚོགས་འོག་མའི་གི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་ཚུར་ག་རེ་གསུངས་ཡོད་པ་དང་ཕར་བཀའ་ལན་ག་རེ་ཕུལ་ཡོད་མེད། ཐའེ་ཝན་ཕྱི་སྲིད་བློན་ཆེན་གྱི་ཕྱག་བྲིས་འབྱོར་བ་དང་དེ་ཚོ་ལ་བཀའ་ལན་ག་རེ་ཕུལ་ཡོད་མེད། ཨ་ནི་ཁྱོན་ཡོངས་ནས་ཅིག་ད་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་འདི་སྐོར་ལ་ཡ་སྙན་སེང་ཞུས་པ་དང་སྦྲགས་བྱས་ཨ་ནི་ཡང་བཀའ་སློབ་ལམ་སྟོན་ཞུས་པ། ད་ནང་བཞིན་གྱི་ད་གནད་དོན་གཞན་པ་དེ་ང་ཚོ་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་མཐུན་ལམ་ཡོང་ཡག་གི་ཆེད་དུ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་མཇལ་ཡ་དེ་ འགོ་བཙུགས་པ་རེད། འོས་བསྡུའི་དྲིལ་བསྒྲགས་སྐབས་ལ་ཞུས་ཡོད་རེད། ད་ང་རང་ཚོ་སྤྱི་ཚོགས་དེ་འཆམ་མཐུན་ཡག་པོ་ཅིག་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ལས་ཀྱི་སྣེ་མོ་བ་ནང་ལོགས་ལ་ཡང་འཆམ་མཐུན་དགོས་ཀྱི་ཡོད་པ་དང་པོ། ཆ་རྐྱེན་དང་པོ་དེ་འདི་ཆགས་ཀྱི་ཡོད་པའི་སོང་ཙང་བཀའ་ཤག་སྐབས་16་པའི་ངོས་ནས་ཨ་ནི་དཔལ་ལྡན་ཁྲིམས་ཞིབ་ཁང་གི་ལྷན་དུ་འབྲེལ་བ་ག་འདྲས་བཞག་ཡ་ཡིན་མེད། དེ་ཚོའི་སྐོར་ལ་ཡང་མཐུན་རྐྱེན་ག་འདྲས་སྦྱར་ཡ་མཐུན་རྐྱེན་སྦྱར་ཡ་དང་གཙོས་པའི་གི་ད་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡང་བཀའ་བསྡུར་ཞུ་ཡ་དང་ནང་བཞིན་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་དེ་ད་ཚོགས་ལ་ཉེ་བ་རེད། སྐབས་དེ་དུས་སྤྱི་འཐུས་ལྷན་ཚོགས་དང་འབྲེལ་བ་བཞག་ཕྱོགས་སྐོར་དང་ནང་བཞིན་རང་དབང་ཅན་སྡེ་ཚན་དང་ད་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཁག་ཨ་ནི་བརྒྱུད་ལམ་ཁག་མཉམ་དུ་འབྲེལ་བ་བཞག་སྟངས་ད་དེ་ཚོའི་སྐོར་ད་རིམ་པས་འདུག་ཕྱིན་ཡོང་བསྡད་ཀྱི་རེད། འོ་དེ་ཚོའི་སྐོར་ལ་སྙན་སེང་ཞུས། ཨ་ནི་རྒྱ་གར་གཞུང་མཉམ་དུ་འབྲེལ་བ་བཞག་སྟངས་སྐོར་རེད། ད་ལྟ་བར་དུ་གང་བྱུང་བ་དང་མ་འོངས་པ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་སྐོར་ལ་ཡ་ད་ཁྱོན་ཡོངས་ནས་ཞུས་པ་ཡིན་ན། ལས་དོན་འདི་འདྲ་ཆགས་ཀྱི་ཡོད། ང་རང་ཚོ་སྒྲིག་འཛུགས་ནང་ལོགས་ལ་ཆ་བཞག་གི་ཡིན་ན་ད་ལྟ་བར་དུ་ལས་དོན་ཛ་དྲག་པ་བྱེད་དགོས་ཡ་དེ་གའི་དེ་ཨ་ནི་ཁ་སང་ཁ་ཉིན་ད་ཉི་མ་ཁ་ཤས་ཤིག་ནང་ལོགས་ལ་ཡ་འབྲེལ་ཡོད་ལས་བྱེད་ཚང་མ་དང་མཉམ་དུ་ཐུག་བྱས་སོ་སོ་དང་ཐུག་བྱས་ཨ་ནི་ལས་དོན་བཀོད་མངགས་ག་རེ་ག་རེ་བྱས་ཡོད་མེད། དེབ་དཀར་པོ་དང་རྒྱ་ནག་གིས་བཏོན་བཞག་པའི་རྒྱབ་ཤ་དཀར་པོ་དེ་ལ་ཡ་ལན་འདེབས་གྲ་སྒྲིག་ག་འདྲ་ད་ཚ་ཚ་འུར་འུར་ག་འདྲ་བྱེད་ཀྱི་ཡོད་མེད། ཨ་ནི་རྒྱལ་སྤྱིའི་ཁྱོན་ལ་ཡ་འབྲེལ་བ་བྱེད་ཡག་འཆར་གཞི་ག་རེ་ཡོད་མེད་དེ་གའི་ཆ་ཚང་ཞིག་སྙན་སེང་ཞུ་བ་ཡིན། ལགས་ལགས་སོ། འདི་སྐུ་ངོ་ཅིག་ཚིག་ཁ་ཤས་ཤིག་ནང་ལ་ཡ་བཀའ་གནང་ཐུབ་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་བཀའ་སློབ་སྙིང་པོར་ཅིག་ག་རེ་ཕེབས་ཡོད་ན། ད་གཙོ་བོ་དེ་ང་ཚོ་བཙན་བྱོལ་ལ་སླེབས་དགོས་ཡ་གི་གནས་སྟངས་འདིའི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་འགན་འཁྱེར་ཡ་སྐོར་དེ་རེད། ལྷག་པར་དུ་ནང་ཆོས་ད་ཁྱད་དུ་འཕགས་པ་ཅིག་ང་ཚོ་བོད་པ་ཚོའི་གི་ད་དཔལ་ནཱ་ལེནྡྲའི་གི་བརྒྱུད་པའི་གི་ནང་ཆོས་གཅེས་སྲུང་བྱས་ཡོད་པ་དང་དེའི་གི་ད་འཛམ་བུ་གླིང་ལ་ཡ་ཕན་ཐོགས་ཡོད་པ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ངོས་ནས་ཆབ་སྲིད་དང་འཛིན་སྐྱོང་སྐུ་དབང་རྩིས་སྤྲོད་གནང་ཟིན་པ་ཡིན་པ་དང་། ཨ་ནི་ད་འཛིན་སྐྱོང་དང་ཆབ་སྲིད་ཀྱི་འགན་དེ་བཀའ་བློན་ཁྲི་པས་འཁྱེར་དགོས་ཀྱི་ཡོད་པ། སྲིད་སྐྱོང་གིས་འཁྱེར་དགོས་ཀྱི་ཡོད་པ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་རྒྱ་ཆེ་ས་ནས་ད་དེ་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་ཞི་བདེ་བསྐྲུན་ཡ་དང་བཟང་སྤྱོད་དང་ཨ་ནི་ཅིག་ནམ་རྒྱུན་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་ཐོག་ནས་དགོངས་པ་བཞེས་ཡ་རེད། ཨ་ནི་ད་ཅིག་གང་མང་མང་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་འབྲེལ་བ་བྱེད་ཐུབ་པ་ཡོང་ཡ། ཨ་ནི་རྒྱ་ནག་ལ་ཆ་མཚོན་པ་འདྲ་བོ་ཕྱིན་པ་ཡིན་ན་ད་ཐུགས་རེ་མང་པོ་ཞིག་གནང་གི་འདུག་དེ་ཡིན་དུས་ཐུགས་རེ་འདི་དང་འབྲེལ་བའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རི་བོ་རྩེ་ལྔ་ལ་ཡ་ཆིབས་བསྒྱུར་གནང་ཐུབ་ཡ་དང་། ཨ་ནི་འཁྲུངས་ཡུལ་སྟག་འཚེར་ལ་ཡ་ཆིབས་བསྒྱུར་གནང་ཐུབ་ཡ། ད་ནང་བཞིན་བོད་རྒྱལ་ས་ལྷ་ས་ལ་ཡ་ཆིབས་བསྒྱུར་གནང་ཐུབ་ཡ། དེ་འདྲའི་གི་དགོངས་ཚུལ་རེད། ཨ་ནི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་བརྒྱ་ཆ་100་བློས་འཁེལ་ཆོག་གི་ཡོད་ཟེར་ནས་བཀའ་ཕེབས་ཀྱི་འདུག་ཨ་ནི་དེ་ཚོའི་ད་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་བྱིན་རླབས་ཆེན་པོ་འདི་ག་ཅིག་བྱུང་ཡོད་དུས་རང་བཞིན་གྱིས་སོ་སོའི་ངོས་ནས་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡ་ལྷོད་ཡངས་དང་དེ་འདྲའི་མ་བཏང་བ་བྱས་བྱས་དངོས་གནས་དྲང་གནས་ཀྱི་ཚ་ཚ་འུར་འུར་དང་ལྷག་བསམ་རྣམ་དག་ངོ་ལྐོག་རྒྱབ་མདུན་མེད་པ་བྱས་བྱས་བྱས་པ་ཡིན་ན་ད་སྐལ་བ་བཟང་པོ་ཞེ་པོ་ཅིག་བྱུང་སོང་བསམ་པ་དེ་འདུག་བྱུང་། ལགས་ལགས་སོ། སྐུ་ངོ་ད་ལྟ་བཀའ་གནང་བ་ནང་བཞིན་སྐྱབས་མགོན་རིན་པོ་ཆེའི་ཐུགས་རེ་གཅིག་དེ་ལ་ཡ་ད་རྒྱ་ནག་ལ་ཡ་གནས་གཟིགས་ཆིབས་བསྒྱུར་གནང་ཐུབ་ཡ་ད་བོད་ཀྱི་རྒྱལ་ས་ལྷ་ས་དེ་ལ་ཡ་ཆིབས་བསྒྱུར་གནང་ཐུབ་ཡ་གི་ཐུགས་རེ་འདི་ད་ལྟ་བཀའ་གནང་ཤག་ཡིན་དུས་ཙམ་པ་སྐུ་ངོ་ཁྱེད་རང་གིས་ད་ལྟ་ཆབ་སྲིད་ཀྱི་ཐུགས་འགན་བཞེས་ཚར་བའི་གསུང་བཤད་དང་པོའི་ཉིན་ཀ་ད་ག་ཨ་ནི་ད་ཅིག་གི་ཕྱག་ལས་གལ་ཆེ་ཤོས་ཅིག་དང་གནད་འགག་ཆེ་ཤོས་གལ་ཆེ་ཤོས་ལ་ཡ་ངོས་འཛིན་གནང་ཡ་ཅིག་འདི་ཨ་ནི་བོད་རྒྱ་འབྲེལ་མོལ་གྱི་ལས་དོན་འདིའི་ཐོག་ལ་ཡ་གནང་གི་ཡིན་གསུངས་ཤག་སྐུ་ངོ་འདི་གསུང་དུས་ཙམ་པ་ད་འདི་ག་ཚོད་རེད། ཅིག་གནས་ཚུལ་གསར་པ་འདི་འདྲ་གང་ཡང་མ་རེད། ཅིག་གི་བོད་རྒྱ་འབྲེལ་མོལ་ཐོག་ལ་ཡ་ཕྱག་ལས་གནང་ཡ་འདི་ཚང་མས་ད་འདི་གལ་ཆེ་ཤོས་ཅིག་ལ་བརྩིས་གནང་གི་ཡོད་རེད། སྐུ་ངོ་གི་དགོངས་པ་འདིའི་ཐོག་ནས་ཅིག་ཕྱག་ལས་སྒྲུབ་ཡག་གི་དགོངས་ག་ཚོད་རེད། ད་འཆར་གཞི་འཆར་སྣང་འདིའི་ཐོག་ནས་དགོངས་པ་གསར་པ་རེ་ཅིག་ག་རེ་ཡོང་གི་རེད། ད་ཅིག་མང་ཚོགས་ཀྱིས་ཤེས་དགོས་ཡ། ལྷག་པར་དུ་ཅིག་རྒྱ་ནག་གི་ཚུར་ཡ་ལན་ཁྱོན་ནས་བྱེད་ཀྱི་མེད་དུས་ཙམ་པ་འདི་ཡ་ལན་ཡོང་ཡ་ལ་ཐབས་ཤེས་གསར་པ་རེ་ཅིག་ག་རེ་གནང་ཡ་ཡོད་རེད་དགོངས་ཀྱི་ཡོད་ན། ད་ཕྱོགས་ཡོངས་ནས་ད་ལྟའི་གནས་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དགའ་ལྡན་ཕོ་བྲང་དང་འབྲེལ་བ་སུ་སུ་ཡོད་མེད་དེ་ཚོའི་ཐོག་ལ་ཡ་རྗེས་སུ་སྐུ་སྒེར་དྲུང་ཆེ་ཚེ་རྒྱམ་ལགས་དང་ཞིབ་ཕྲ་བཀའ་མོལ་ཞུ་ཡ་ཡིན། ཨ་ནི་འདས་པའི་ཉིན་ཤས་ཁ་ཤས་ནང་ལ་ཡ་2002་ནས་བྱས་ནས་2010་བར་དུ་གི་འབྲེལ་ལམ་གྱི་བརྒྱུད་རིམ་དེ་གའི་ཆ་ཚང་ཅིག་རྟོག་ཞིབ་བྱས་པ་ཡིན། དེ་ཡིན་དུས་ད་ད་ལྟའི་དུས་ཚོད་ལ་ཡང་ང་ཚོ་འབྲེལ་བ་དེ་འདྲས་ཡོད་དེ་འདྲས་མེད་ཟེར་ནས་ཞུ་ཐབས་བདེ་པོ་ཞིག་མི་འདུག་སྟེ། ཡིན་ནའི་ཐབས་ལམ་ཨ་ལེ་དང་པོ་དེ་དཔལ་ དཔེར་ན་བརྒྱུད་ལམ་ཁག་མང་པོ་ཞེ་པོ་ཅིག་ད་རིང་དོ་སྣང་ཅིག་གནང་བསྡད་ཀྱི་ཡོད་དུས། རྒྱ་གར་ནང་ལོགས་ལ་རེད། རྒྱལ་སྤྱིའི་ནང་ལོགས་ལ་རེད། ཨ་ནི་ང་རང་ཚོའི་བོད་པའི་བརྒྱུད་ལམ་ཁག་རེད། དེ་གའི་ཚང་མ་བརྒྱུད་ནས་རྒྱ་ནག་གཞུང་ལ་ཡང་དེ་སྐབས་16པའི་བཀའ་ཤག་གི་འགན་འཁྱེར་བའི་ཐོག་ནས་ཨ་ནི་བོད་རྒྱའི་དཀའ་རྙོག་གི་ཐོག་ལ་ལྟ་སྟངས་ག་འདྲས་ཡིན་མིན་ཅིག་དེ་ཨ་ལས་དང་པོ་གསལ་པོ་ཅིག་བཟོས་པའི་ཐོག་ནས་ད་བེག་ཆེ་ནལ་ཟེར་གྱི་རེད་པ། ད་ཅིག་ཐབས་ལམ་གཞན་པ་བརྒྱུད་ནས་ག་འདྲས་ཡོང་གི་ཡོད་མེད། དེ་སྔ་ཡོད་བསྡད་པ་ད་ལྟ་གསར་དུ་བཟོ་དགོས་པ་དེ་འདྲའི་གནས་སྟངས་མང་པོ་ཞེ་པོ་ཅིག་ཡོང་གི་རེད། དེ་རིམ་པས་རིམ་པས་ད་ལྟ་འགན་འཁྱེར་བྱས་བདུན་ཕྲག་གཅིག་མ་གཏོགས་འགྲོ་མེད་དུས། ད་ལྟ་ཡང་ཅིག་ཆ་ཚང་ཅིག་ཞུས་བསྡད་པ་ཡིན་ནའི་ཏག་ཏག་བསྡད་ཀྱི་མ་རེད་ལ། མ་འོངས་པ་གང་ལྟར་ང་ཚོའི་ངོས་ནས་ག་འདྲས་ཐུབ་ཐུབ་ཅིག་ཐབས་ཤེས་ག་རེ་ཡོད་པ་ཡིན་ནའི་ཆ་ཚང་ཅིག་འཚོལ་ཡག་གི་འདུན་པ་དེ་ཆ་ཚང་ཡོད་ལ་ཆོད་སེམས་བརྟན་པོ་ཡིན་ཞུ་ཡ་ཡིན། འདི་གསུང་དུས་ཙམ་པ་སྐུ་ངོ་དགོངས་པའི་ནང་ལོགས་ལ་ཡ་ད་མ་གཞི་འདིའི་ཐོག་ལ་ཡ་ཁ་སོར་དགོངས་པ་རྒྱུན་རིང་པོ་བཞེས་ཡོད་ཀྱི་རེད། གཏིང་ཟབ་པོ་བཞེས་ཡོད་ཀྱི་རེད། ཅིག་ཐུགས་ལ་ཡ་འདི་ཕལ་ཆེར་རེ་བ་ཆེན་པོ་ཡོད་པ་ཅིག་ལ་ཡ་ཅིག་གི་རེ་བ་ཆེན་པོ་གནང་རིན་ཆོག་པ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་ན། ད་འདི་ཁ་སོར་རེད། ཅིག་གི་སྲིད་སྐྱོང་ལ་བཞེངས་པའི་སྐབས་ཀྱི་དུས་ཚོད་འདིའི་རིང་ག་ལ་ཡ་ཡང་མིན་ན་ཅིག་དུ་བ་འབྲེལ་བ་བྱུང་གནང་པ་ཡིན་ནའི་རེད། གཞན་དག་དང་བཀའ་བསྡུར་བྱུང་གནང་པ་ཡིན་ནའི་རེད། ཡང་མིན་ན་ཅིག་འཛམ་བུ་གླིང་སྤྱིའི་འཕོ་འགྱུར་དང་འདི་འདྲའི་གི་གནད་དོན་ཐོག་ནས་ཅིག་གི་རེ་བ་གསར་པ་ཅིག་གནང་རིན་ཆོག་པའི་ད་རེ་བ་ཟེར་དུས་ཙམ་པ་འཆར་སྣང་ཙམ་མ་ཡིན་པ་འདི་སྒྲུབ་ཡག་གི་ལམ་ཁ་ཅིག་འདུག་དགོངས་ཡག་གི་ཁ་སོར་ཐུགས་ལ་གདེང་ཚོད་ཅིག་ཡོང་གི་ཡོད་ན་ག་འདྲ་ཡིན་ན། ད་ད་ལྟ་ལམ་སང་ཅིག་ཡོང་གི་རེད་བསམ་བསམ་གྱི་རེ་བ་འདྲ་བོ་ཅིག་གང་མཐོང་གི་མི་འདུག་དཔེར་ན་ཟླ་བ་ཁ་ཤས་ནང་ལོགས་དང་ལོ་གཅིག་ནང་ལོགས་ཅིག་ཡོང་གི་རེད་བསམ་བསམ་འདྲ་བོ་རེ་བ་གང་མཐོང་གི་མེད། ཡིན་པ་ཡིན་ནའི་བོད་པའི་ཁ་དཔེ་ལ་ཡོད་པ་ནང་བཞིན་བྱས་བྱས་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས་བྱས་ནས་བཤད་སྲོལ་ཡོད་པ་ནང་བཞིན་བྱས་བྱས། རྒྱ་ནག་གི་ད་ལྟའི་གི་སྲིད་ཇུས་འཛིན་སྟངས་དེ་ད་རྒྱལ་སྤྱིའི་ཁྱོན་ལ་ཡང་ཁྱིམ་མཚེས་རྒྱལ་ཁབ་གཙོས་པའི་གི་ད་ཨ་རི་དང་ཡོ་རོབ་ཚང་མ་ལ་ཡང་ཅིག་དགྲ་བོའི་གི་རྣམ་པ་འདྲ་བོ་ཅིག་ངོས་འཛིན་བྱས་བསྡད་ཡ་དང་། ལྷག་པར་དུ་རྒྱ་ནག་གི་ནང་ལོགས་ལ་ཡང་ཨ་ནི་བོད་ཙམ་དུ་མ་ཡིན་པའི་གི་ཡུ་གུར་མི་རིགས་རེད། སོག་པོ་མི་རིགས་རེད། ད་ཉེ་བའི་ཆར་ལ་ཡང་ཧོང་ཀོང་གི་གནས་ཚུལ་རེད། ད་ཐའེ་ཝན་དང་འབྲེལ་བའི་གནས་ཚུལ་མང་པོ་ཅིག་དེ་ཚོའི་བྱུང་རིམ་དེར་བལྟས་པ་ཡིན་ན་ད་ལྟའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཆོག་གི་དགོངས་པ་བཞེས་སྟངས་དེ་དེ་སྔ་ངས་གོ་བསྡད་པའི་གནས་ཚུལ་ཅིག་རེད། འདི་རྦད་དབང་ཆ་གཅིག་སྡུད་རང་གནང་ཡག་གི་དགོངས་པ་མ་གཏོགས་ཅིག་གི་ཅིག་དབང་ཆ་མར་ཆ་བགོས་བྱེད་ཡག་དང་ཅིག་མི་མང་ལ་རང་དབང་ཆེ་རུ་གཏང་ཡག་གི་དགོངས་པ་མེད་པའི་བཟོ་འདྲ་རྣམ་པ་ཅིག་རང་བཞིན་གྱིས་ཐོན་ཡོང་གི་འདུག་ད་ཡིན་པ་ཡིན་ནའི་ད་ལྟའི་གི་དུས་སྐབས་འདི་ལ་ཡང་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་དེའི་སྒང་ལ་ཡང་ད་ནད་ཡམས་ཀྱི་གནས་ཚུལ་འདིའི་རྐྱེན་པས་འཛམ་བུ་གླིང་ཚང་མ་ལོག་གཅིག་ལ་གཅིག་བརྟེན་གྱི་ཡིན་དུས་ཙམ་པ་ལ་ཡང་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་དེ་ཤུགས་ཆེན་པོ་ཞེ་པོ་ཅིག་དཔེར་ན་ད་ལྟ་ང་ཚོ་དེ་སྲིད་སྐྱོང་ལ་ཡང་བདམས་ཐོན་བྱུང་བའི་གི་གནས་སྟངས་འདི་དང་འབྲེལ་ནས་རྒྱ་གར་རང་ནང་ལོགས་ལ་ཡིན་པ་ཡིན་ནའི་ནམ་རྒྱུན་ང་ཚོ་གསར་འགོད་པ་ལ་ཕར་འབྲེལ་བ་བྱེད་དགོས་ཀྱི་ཡོད་རེད་དེ། ད་ལྟའི་དུས་སུ་ཚང་མ་ལོག་ཚུར་འབྲེལ་བ་བྱས་བྱས་དོ་སྣང་བྱས་ཡོང་ཡ་དེ་དང་། ཨ་ནི་ཉེ་བའི་ཆར་ལ་ཡང་རྩོམ་རིག་མང་པོ་ཐོན་ཡོང་ཡ་དེ་ཚོ་དེ་ཡང་རྩོམ་རིག་འབྲི་མཁན་ཚོས་སྔོན་མ་རྒྱ་གར་གཞུང་ནང་ལས་ཀ་བྱས་མྱོང་བའི་གི་མི་སྣ་གནད་འགག་ཆེ་ཡ་དེ་འདྲས་ཀྱིས་བཏོན་ཡོང་དུས་ཙམ་པ། ཏན་ཏན་རྒྱ་གར་གཞུང་ངོས་ནས་ཡིན་པ་ཡིན་ནའི་ཨ་ནི་ཅིག་བོད་དོན་གྱི་ཐོག་ལ་ཡ་ད་སྲིད་བྱུས་ལངས་ཕྱོགས་ད་ལྟ་བར་དུ་ཟིན་བཞག་པ་འདི་གིས་འདང་གི་མེད་པའི་གི་གནས་སྟངས་ཅིག་རང་བཞིན་གྱིས་གསལ་པོ་ཐོན་ཡོང་གི་འདུག་ཨ་ནི་དེ་ཚོའི་གི་བརྒྱུད་ནས་ད་རྒྱ་གར་གཞུང་མཉམ་དུ་ང་ཚོ་འབྲེལ་ལམ་དམ་ཟབ་བཏང་ཡ་དང་། ཡང་རྒྱ་གར་ནང་ནས་ལྟ་ཡོང་དུས་ཙམ་པ་ལ་ཡ་ཨ་ནི་ཨ་མི་རི་ཀའི་གཞུང་གིས་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་དེ་ལ་ཡ་འགྱུར་ལྡོག་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པ། ད་ལྟའི་གི་སྲིད་འཛིན་བྷའི་ཌེན་གཅིག་པོ་མ་རེད། ཊམ་གྱི་དུས་ཚོད་ལ་ཡིན་པ་ཡིན་ནའི་ད་ཅིག་ཁྲིམས་འཆར་དང་ཁྲིམས་གཏན་འབེབས་བྱས་པ་དང་དེ་འདྲས་བྱུང་ཡོད་དུས། ད་འདི་ང་ཚོ་ལ་བོད་པ་ལ་འབྲེལ་བ་ཆགས་ཡ་དེ་ད་གལ་ཆེ་ཤོས་གཅིག་དེ་ཨ་མི་རི་ཀ་རང་ཆགས་བསྡད་ཀྱི་ཡོད་རེད། དེ་ནས་རྒྱ་གར་གཞུང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་མཚུངས་པའི་གི་ང་ཚོ་ཨ་མི་རི་ཀའི་གི་བྱས་བཞག་པ་ནང་བཞིན་ཅིག་རྒྱལ་ཁབ་གཞན་པ་ནང་ལ་ཡོང་ཐུབ་ཡ་གི་རེ་བ་འདྲ་བོ་ཅིག་མང་པོ་ཞིག་མཐོང་བསྡད་ཀྱི་འདུག་སྐུ་ངོ་ད་ཡིན་དུས་ཡིན་པ་ཡིན་ནའི་དགོངས་པ་བཞེས་ཕྱོགས་གཞན་དག་ཅིག་ནས་གཟིགས་པ་ཡིན་ན། རྒྱལ་སྤྱིའི་ནང་གི་རྒྱབ་སྐྱོར་ཚད་མཐོ་པོ་ག་ཚོད་ཡོད་པ་ཡིན་ནའི་ད་འདི་གས་དེ་དཔེར་ན་རྒྱལ་སྤྱིའི་ནང་གི་བོད་དོན་ལ་ཡ་རྒྱབ་སྐྱོར་ཟེར་དུས་ཙམ་པ་རྒྱ་ནག་གཞུང་གིས་བོད་ལ་བཟུང་བའི་སྲིད་བྱུས་དེ་འགྲིག་གི་མི་འདུག་བོད་མིའི་འགྲོ་བ་མིའི་ཐོབ་ཐང་ཆོས་དད་རང་དབང་ཨ་ནི་ག་ད་གཞི་རྩའི་ཐོབ་ཐང་དེ་ཚོ་མི་འདུག་ཆོས་དད་རང་དབང་མི་འདུག་ག་ད་དམངས་གཙོའི་ཐོབ་ཐང་མི་འདུག་སྐད་ཡིག་སྲུང་སྐྱོབ་ཀྱི་རང་དབང་མི་འདུག་ཟེར་དེ་རྒྱ་ནག་ལ་གདོང་ལེན་བྱས་རྗེས་སྐད་ཆ་ཅིག་རང་བཞིན་གྱིས་ཡོང་དུས་ཙམ་པ་ཇི་ཙམ་གྱིས་རྒྱ་ནག་ལ་གདོང་ལེན་ཆེ་བའི་བྱས་པའི་ཚོད་ཀྱིས་དེ་ཙིག་གིས་བོད་པ་དང་རྒྱ་ནག་བོད་དང་རྒྱ་ནག་ཅིག་ཞི་འགྲིག་ཡོང་ཡ་སྐད་ཆ་བཤད་ཡ་དེ་ལ་འགོག་རྐྱེན་ཆེ་རུ་འགྲོ་ཡ་གི་ཉེན་ཁ་ཅིག་ཡོད་མ་རེད། དེ་ཡིན་པའི་སོང་ཙང་ང་ཚོས་ད་ཐབས་ཤེས་དེ་ཕྱོགས་མ་འདྲ་ནས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། རྒྱ་ནག་གིས་ཇི་ཙམ་གྱིས་མཁྲེགས་བཟུང་གི་བསམ་བློ་འཁྱེར་བ་ཡིན་ནའི་དེ་ཙམ་ཅིག་གིས་ང་ཚོའི་གི་ངོས་འཛིན་བྱེད་ཡ་དེ་དངོས་ཡོད་གནས་ཚུལ་གཞི་བཞག་ལ་ཡང་ངོས་འཛིན་བྱེད་འགྲོ་གི་ཡོད་རེད་པ། དངོས་ཡོད་གནས་ཚུལ་གཞི་བཞག་ཡོང་དུས་ཙམ་པ་ལ་ཡང་བོད་ཀྱི་དང་རྒྱ་ནག་གི་དཀའ་རྙོག་དེ་སེལ་དགོས་ཡོད་ན་རྒྱ་ནག་གཞུང་ལ་སྐད་ཆ་མ་བཤད་པའི་འགྲོ་ས་མེད་པ་དེ་གསལ་པོ་རེད། དེ་ཡིན་དུས་ད་ལྟ་བར་དུ་ངས་གཏམ་བཤད་བྱས་པ་ནང་ལོགས་ལ་ད་ག་རང་ཞུས་ཡོད། ང་ཚོས་རྒྱ་ནག་གཞུང་ལ་ཡང་ཐད་ཀར་སྙོབ་ཐུབ་ཡས་ཀྱི་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡིན། འདི་གོ་བརྡ་འཕྲོད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་གཙོ་བོ་རང་ཟིན་བྱས་འདུག་བྱེད་འགྲོ་གི་ཡོད་རེད། ད་འདི་དང་འབྲེལ་བྱས་དཔེར་ན་བོད་རྒྱའི་གི་དཀའ་རྙོག་ད་མཐར་ཐུག་གི་དཀའ་རྙོག་ཅིག་སེལ་མ་ཚར་ཅིག་བར་དུ་ཨ་ནི་བོད་ནང་ལོགས་ལ་ཡང་ད་ལྟའི་ཛ་དྲག་གནས་སྟངས་ཡོད་བསྡད་པ། མི་མང་ཚོ་ལ་ཡང་དཀའ་སྡུག་མྱངས་བཞིན་པའི་གི་མྱངས་ཡ་འདི་གའི་ཚང་མ་ལོ་རྒྱ་ནག་གཞུང་གི་སྲིད་ཇུས་འཛིན་སྟངས་དང་ལས་འཆར་གྱི་འོག་ནས་ཡོང་གི་ཡོད་རེད་པ། འདི་གའི་འདི་ད་ང་ཚོ་ཞིབ་འཇུག་ཚད་དང་ལྡན་པ་བྱས་བྱས་ཨ་ནི་རྒྱ་ནག་ལ་ཕར་ད་ཁྱེད་རང་ཚོས་གནང་ཡ་འདི་སྲིད་ཇུས་འདི་དང་འདི་འདྲ་བོ་ཅིག་ལས་དོན་འདི་དང་འདི་འདྲ་བོ་ཅིག་གིས་རྒྱ་ནག་གཞུང་ལ་ཁེ་ཕན་མི་འདུག་བོད་མི་མང་ལ་ཁེ་ཕན་མི་འདུག་ཟེར་ནས་འདི་ཐེར་འདོན་བྱེད་དགོས་ཡ་དང་ཐེར་འདོན་བྱེད་པའི་ཐོག་ནས་འདི་ལ་ཡ་ཅིག་བསྒྱུར་བཅོས་བཏང་ཡ་ཡིན་ནའི་རེད། ཨ་ནི་ཅིག་ཕྱིར་འཐེན་བྱེད་ཡ་ཡིན་ནའི་རེད། དེ་ཚོའི་གི་ཐབས་ལམ་འཚོལ་ཡ་དང་། དེ་དང་མཉམ་དུ་ད་གལ་སྲིད་རྒྱ་ནག་གི་ཚད་ལྡན་ཅིག་ཡ་ལན་མ་བྱས་པ་ཡིན་ན་དེ་བཞག་ཐབས་མི་འདུག་ཟེར་ཡ་ཅིག་གི་གནས་སྟངས་ཅིག་ང་ཚོ་བཟོ་དགོས་ཀྱི་རེད། རྒྱ་ནག་གི་ཇི་ཙམ་དུ་ཇི་ཙམ་ཅིག་གི་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཁོ་རང་ཚོས་བཤད་བསྡད་ཡ་གི་རྒྱ་ནག་རྒྱལ་ནང་གི་སྐད་ཆ་རེད་ཟེར་ཡ་དེའི་ཐོག་ལ་ཡ་བཤད་པ་ཡིན་ན་དེ་ཙམ་ཅིག་གི་ནུས་པ་ཅིག་ཐེབས་ཀྱི་ཡོད་པ་དེ་ཡང་གསལ་པོ་རེད། བྱས་ཙང་རྒྱ་ནག་གི་ཕྱིའི་རྒྱལ་ཁབ་ཁག་ལ་འབྲེལ་བ་བྱེད་དུས་ཡིན་ནའི་རེད། གཏམ་བཤད་བྱེད་པའི་སྐབས་ལ་ཡིན་ནའི་རེད། བོད་དོན་དང་ཡུ་གུར་དང་ད་སོག་པོ་ཚོ་ཧོང་ཀོང་ཚོ་སྐོར་ལ་དུས་ང་ཚོ་རྒྱ་ནག་གི་རེད་རྒྱ་ནག་གི་རེད་ཟེར་ནས་བཤད་བསྡད་ཡ་དེ་ཚོའི་གནས་སྟངས་མང་པོ་ཅིག་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་འབྲེལ་བ་དང་ཆགས་བསྡད་ཡོད་རེད། ད་ད་གིན་ངས་གོང་དུ་ལན་བརྒྱབ་པའི་སྐབས་དེ་ཞུ་ཡ་གཅིག་དེ་ད་ལྟའི་སྲིད་འཛིན་གྱི་གནང་སྟངས་དེ། དབང་ཆ་གཅིག་སྡུད་རང་བྱས་ནས་གནང་ཡོང་གི་འདུག་ཟེར་ཙམ་པ་འདི་ལ་ཡང་འགན་གཅིག་ག་རེ་ཡོད་རེད་ཟེར་ན། གང་ཟག་སྒེར་གཅིག་ཡང་མིན་ན་ཆབ་སྲིད་ཅུས་ད་ཚང་མ་ཐུན་མོང་གི་མཐུན་གྱི་ཡོད་པ་ཡིན་ན། དེ་གས་དེ་གི་ཨ་ནི་མཁྲེགས་བཟུང་གི་དགོངས་པ་འདིའི་ཐོག་ནས་བཀའ་བཏང་ཡ་དང་གཅིག་ལས་དོན་ཚོ་བྱེད་ཐབས་བདེ་པོ་བཟོ་འདྲ་པོ་ཅིག་ཡོད་རེད་དེ། ཡིན་པ་ཡིན་ནའི་ནོར་འཁྲུལ་བྱུང་བ་ཡིན་ནའི་ནོར་འཁྲུལ་དེ་གཞུང་མ་མི་གཅིག་དེ་གི་འགན་འཁྱེར་དགོས་རེད་པ། འོ་དེ་འདྲའི་གཅིག་གི་གནས་སྟངས་ཀྱི་འོག་ནས་རྒྱ་ནག་ནང་ལོགས་ལ་ཡ་འགྱུར་བ་ཏན་ཏན་ཅིག་འགྲོ་གི་རེད་བསམ་པའི་གི་རེ་བ་ཅིག་ཡོད་རེད། ཨ་ནི་རྒྱ་ནག་རང་གི་འགོ་ཁྲིད་ཚོའི་ངོས་ནས་བསམ་ཤེས་ཡག་པོ་ཅིག་བྱུང་པ་ཡིན་ན། ད་དམག་དང་ཆབ་སྲིད་དང་དཔལ་འབྱོར་གྱི་སྟོབས་གཅིག་པོ་མ་ཡིན་པའི་གི་བཟང་སྤྱོད་ཀྱི་སྟོབས་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ཤེས་དགོས་ཀྱི་རེད་མ་གཏོགས། ད་ད་ལྟའི་དུས་ཚོད་འདི་ལ་ཁོ་རང་ཚོའི་གི་གནང་སྟངས་ཀྱི་ཐོག་ནས་རྒྱལ་ཁབ་མང་པོ་ཞེ་པོ་ཅིག་དང་མ་མཐུན་པ། ད་ཕལ་ཆེར་འཛམ་བུ་གླིང་ཡོངས་རྫོགས་དང་མ་མཐུན་པ་བཟོ་འདྲ་ཆགས་ཏེ་ལབ་པ་ཡིན་ནའི་མ་འགྲིག་ཡ་མེད་དུས་ཙམ་པ་ལ་ཡ། ད་འདིའི་གི་གནས་སྟངས་འདི་ཚོ་གི་འགྱུར་འགྲོས་ལ་དཔག་པའི་གི་གནས་སྟངས་འདི་ག་པར་འགྱུར་འགྲོས་ཡོད། ག་འདྲ་ཞིག་འགྱུར་འགྲོས་ཡོད། ད་ལྟ་ཞུ་ཚོད་ཐིག་ཡ་ཁག་པོ་ཞེ་པོ་ཅིག་རེད། དེང་སང་དུས་ཚོད་འདི་ནང་ལོགས་ལ་ཆབ་སྲིད་ཀྱི་འགྱུར་འགྲོས་འདི་དཔེ་མི་སྲིད་མྱུར་པོ་ཡིན་པས་སོང་ཙང་། ཨ་ནི་དེ་འདྲའི་སྐབས་ལ་ཡ་ད་ད་ལྟ་ང་ཚོའི་གི་ཞུ་དགོས་ཡ་དེ་ག་དེ་ཞུས། ཡང་སྐབས་དང་དུས་ལ་གོ་སྐབས་བྱུང་དུས་ཙམ་པ་ལ་ཡ་ཨ་ནི་དེ་དམ་འཛིན་བྱེད་ཐུབ་པ་ཡིན་ན། རེ་བ་དེ་བཟང་ས་ནས་རྒྱབ་ཡ་དེ་ད་འདི་འདྲའི་ཅིག་ཐོག་ནས་རྒྱབ་ཀྱི་ཡོད་རེད། སྐུ་ངོ་སྐར་ཆ་30་ཙམ་ཅིག་གསུང་གནང་ཐུབ་པ་ཡིན་ན། སྐུ་ངོ་ད་བོད་པའི་ཆབ་སྲིད་ཀྱི་ཁོར་ཡུག་ནང་ལོགས་ལ་ཡ་རྒྱུན་རིང་པོ་ཞེ་དྲག་བཞུགས་ཚར་བ་རེད། ཨ་ནི་སྤྱི་འཐུས་གནང་བ་རེད། སྤྱི་འཐུས་ཚོགས་གཙོ་གནང་བ་རེད། ཨ་མི་རི་ཀའི་སྐུ་ཚབ་དོན་གཅོད་གནང་བ་རེད། ད་ཅིག་ལྡི་ལི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་བཙུགས་གནང་མཁན་ཕ་གིའི་འགན་འཛིན་དུ་གནང་བ་རེད། ཡིན་དུས་ཙམ་པ་ད་ཅིག་ལོ་མང་པོ་བཞུགས་རིང་ག་འདི་ནང་ལ་ཡ་བཞུགས་ཡོད་རེད། ཆབ་སྲིད་ཀྱི་ཁོར་ཡུག་ད་ག་རེ་ནང་ལ་བཞུགས་ཡོད་རེད། ཡིན་དུས་ཙམ་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་དབུ་མའི་ལམ་གྱི་ཐོག་ལ་ཡ་ད་དེ་དུས་ཚིག་དེ་དབུ་མའི་ལམ་ཞེས་བཀའ་གནང་ཡོད་ན་མེད་ན་བདུན་ཅུ་དོན་གྲངས་ནང་ལ་ཡ་ཕེབས་པ་ཡིན། ད་དངོས་སུ་གསལ་བསྒྲགས་གནང་ཡ་དེ་80ནང་ལ་གནང་བ་རེད། ལོ་30ལྷག་ཅིག་འགྲོ་གི་ཡོད་རེད། ཅིག་གི་སྐུ་ངོ་གི་གཟིགས་ཡ་ལ་ཡ། ཅིག་གི་ཆབ་སྲིད་ཀྱི་ཐབས་ལམ་དཀའ་རྙོག་སེལ་ཡག་གི་ཐབས་ལམ་ད་ག་རང་ཐོག་ལ་ཡ། ཅིག་གི་བོད་པས་ཡང་མིན་ན་གཤག་བཅོས་བྱེད་མ་ཐུབ་པ། ཡང་མིན་ན་འདིའི་བར་ང་ཚོ་གོ་སྐབས་དམ་འཛིན་བྱེད་ཡག་དེ་འདྲ་ཤོར་བ། ག་རེ་རེད་ཅེས་ཟེར་གྱི་ཡོད་ན། དཔེར་ན་ད་ལྟའི་དུས་ཚོད་དེ་ལ་འདས་པའི་ཉམས་མྱོང་ལ་ཡ་གཞི་བྱས། མ་འོངས་པ་གོ་སྐབས་དམ་འཛིན་གནང་ཡག་དང་གོ་སྐབས་འདི་གས་དེ་དངོས་སུ་དོན་ག་རེ་ཟེར་རེད། ད་ཅིག་གི་དོན་འབྲས་སོན་ཡག་ལ་ཡ་ག་རེ་རེ་ཅིག་གནང་ཡག་ཡོད་རེད་དགོངས་ཀྱི་ཡོད་ན་ཐུང་ཐུང་ཅིག་གསུང་གནང་ཐུབ་ཀྱི་རེད། ང་ཚོའི་ངོས་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་ལྷག་བསམ་རྣམ་དག་བྱས་བྱས་དངོས་ཡོད་གནས་སྟངས་ལ་གཞི་བཅོལ་ནས་བྱེད་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ངས་འོས་བསྡུ་དྲིལ་བསྒྲགས་སྐབས་ལ་ཞུས་ཡོད། ལོ་རྒྱུས་ཀྱི་གནས་བབ་ཤེས་དགོས་ཡ་གལ་ཆེན་པོ་རེད། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་རྙོག་དྲ་ཡོང་ཡ་མང་པོ་ཅིག་ལོ་རྒྱུས་ཀྱི་གནས་བབ་མ་ཤེས་པའི་ཐོག་ནས་ཡོང་གི་འདུག་གཅིག་གཅིག་ལ་བསམ་ཤེས་མེད་པ་བྱས་བྱས་ཆགས་ཡ་དེ་འདུག་ཟིན་ཆགས་ཀྱི་འདུག་ཟིན། ལོ་རྒྱུས་གནས་བབ་གཅིག་བྱས། གཉིས་པ་དེ་བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ཞིབ་འཇུག་བྱེད་ཡ་དེ་ང་ཚོ་ཏོག་ཙམ་རྗེས་ལུས་ཐེབས་ཡོད་རེད། ད་འཐུས་ཤོར་ཕྱིན་ཡོད་རེད། དེ་ཡིན་དུས་ཙམ་པ་བོད་ནང་ལོགས་ཀྱི་དངོས་ཡོད་གནས་སྟངས་ཞིབ་འཇུག་བྱེད་པའི་ཐོག་ནས་ད་འཛམ་བུ་གླིང་ལ་འགྲེལ་བཤད་རྒྱག་དགོས་བྱུང་ན་རྒྱ་ནག་དང་བོད་པ་མ་གཏོགས་ཡོད་མ་རེད་བ། དེ་ཡིན་ཙམ་པ་འདིའི་འགན་དེ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆ་ཚང་ཅིག་ང་ཚོ་བོད་ནང་ཡོད་མཁན་བོད་མི་ཚོ་གི་མགྲིན་ཚབ་པ་ཡིན་ལབ་པ་ནང་བཞིན་བྱས་རྗེས་དེའི་འགན་ཡོངས་རྫོགས་ཅིག་འཁྱེར་ཡོང་བྱས་བོད་མིའི་ནང་ལོགས་ལ་བསམ་ཤེས་བྱས། ལྷག་པར་དུ་ང་རང་ཚོ་བོད་མིའི་ནང་ལོགས་ལ་ཏོག་ཙམ་ཏོག་ཙམ་ང་ཚོ་བཤད་རེས་ཡར་མར་ཐུག་མདོག་ཁ་པོ་རེད་དེ། ཡིན་ནའི་སྡོམ་འདི་ལ་ཡ་ཁ་གཏད་མ་ནོར་བ་བྱས་བྱས། ཁ་གཏད་སུ་ཡིན་པ་དེ་ཧ་གོ་ངོ་ཤེས་པའི་ཐོག་ནས་ལས་ཀ་བྱས་པ་ཡིན་ན་ང་ཚོ་ནང་ཁུལ་གྱི་ཆེ་ཁག་ཆུང་ཁག་རྩོད་རྒྱག་ཡ་ཚོ་ཁོ་རང་བཞིན་གྱིས་མར་མེད་པ་ཆགས་འགྲོ་ཡ་ཅིག་ཡོང་ན། ང་ཚོའི་ནང་ལོགས་ལ་ཡང་གཅིག་སྒྲིལ་ཡོང་ཐུབ་ཀྱི་རེད། གཅིག་སྒྲིལ་གྱི་ནུས་པ་འདིའི་ཐོག་ནས་ངས་ད་ལྟ་བར་དུ་ཞུས་བསྡད་ཡ་གི་ནུས་པ་མཉམ་སྤུངས་ཟེར་ཡ་དེ་རེད། ད་ནུས་པ་མཉམ་སྤུངས་བྱེད་ཡ་རིམ་པ་མང་པོ་ཞེ་པོ་ཞིག་ཡོང་གི་ཡོད་དུས། ང་རང་ཚོ་ཡོད་བསྡད་པའི་གི་ནུས་པ་འདི་ག་དེ་མཉམ་དུ་སྤུངས་ཐུབ་པ་ཡིན་ན། ཁ་གཏད་ཆེ་ཆུང་ལ་མ་ལྟོས་པའི་གི་ཨོ་ལས་སླ་པོ་ཅིག་མི་འདུག་ཨ་ཟེར་ཡ་ཅིག་རང་བཞིན་གྱིས་བཟོ་ཐུབ་ཀྱི་རེད། སྐུ་ངོ་ད་འདི་གསུང་དུས་ཙམ་པ་ངས་ད་ལྟ་ཆིག་སྒྲིལ་སྐོར་ལ་ཡ་དྲི་བ་གཞན་དག་ཅིག་དེ་གའི་གྲ་སྒྲིག་བྱས་ཡོད་དུས་ད་འདི་ཞུ་མི་དགོས་ཞུ་གི། ད་ལྟ་དེ་ནས་གསུངས་ཚར་བ་རེད། ཡིན་པ་ཡིན་ན་སྐུ་ངོ་གནད་འགག་ཅིག་དེ་ད་སྐུ་ངོ་ཅིག་དམ་འབུལ་བཞེས་ཡག་གི་དུས་ཚོད་གོང་ལ་ཡ་དཔེར་ན་སྤྱི་ཟླ་3་པའི་ནང་ལོགས་ལ་ཡ་གྲོས་ཚོགས་ཀྱི་ཨ་ནི་ཁྲིམས་དཔོན་ད་འཕོ་འགྱུར་ཟེར་ནས་མི་འདུག་གནས་དབྱུང་བཏང་གནང་བའི་གནས་ཚུལ་དེ་བྱུང་བ་རེད། དེ་ནས་ཅིག་ཁྲིམས་དཔོན་རྣམ་པ་ཚུར་ཕེབས་པ་རེད། སྐུ་ངོ་དམ་འབུལ་དུ་བཞེས་གནང་བ་རེད། ཨ་ནི་སྲིད་སྐྱོང་རྙིང་པས་དམ་འབུལ་ཁ་ཚུར་ད་རྩིས་སྤྲོད་དུ་ཞུས་ཡོད་རེད། ཁྲིམས་དཔོན་གྱི་སྐུ་མདུན་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྣམ་པ་ཚོས་དམ་འབུལ་གནང་བའི་མཛད་སྒོ་དེ་གའི་ཆ་ཚང་ཐུགས་བཞེས་གནང་བཀའ་སློབ་ཕེབས། དེ་གའི་གོང་ལ་གསུངས་པ་ནང་བཞིན་དེ་གའི་བྱུང་ཡོད་རེད། ཡིན་པས་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལྟ་སྐུ་འཚོ་བཞུགས་ཡོད་རེད། ད་བོད་པའི་ཅིག་གི་བོད་ཕྱི་ནང་གི་གནས་ཚུལ་ག་འདྲས་ཅིག་ཡིན་པས་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ད་ག་ཚོད་རེད། བཀའ་དྲིན་གྱི་ཐོག་ནས་ད་གནས་ཚུལ་ག་ཚོད་ད་ཅིག་རེ་བ་རྒྱབ་ས་འདི་གས་ཆེན་པོ་ཅིག་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་སྒང་ལ་ཡ་ཐུག་བསྡད་ཡོད་རེད། དཔེར་ན་རྣམ་པ་ཚོའི་དམ་འབུལ་འདི་ཁྲིམས་མཐུན་མ་རེད། ཁྲིམས་འགལ་རེད་གསུང་ཡ་འདྲ་པོ་དང་། ད་ག་ནང་བཞིན་ད་ལྟའི་ཁྲིམས་དཔོན་གྱི་མདུན་ནས་ཨ་ནི་བར་བརྒལ་ག་ཚོད་རེད། ཚོགས་གཙོས་ཨ་ནི་དམ་འབུལ་གནང་ན་འགྲིག་གི་མ་རེད་ཟེར་ཡ་གི་གནས་ཚུལ་དེ་འདྲས་འགྲོ་བསྡད་ཡོད་རེད། ཁོང་འདི་གས་དེ་ཕྱོགས་གཅིག་ནས་གཟིགས་པ་ཡིན་ན་ཆབ་སྲིད་ཀྱི་གནས་ཚུལ་སོགས་ཅིག་ཡིན་གྱི་རེད། ཕྱོགས་གཞན་དག་ཅིག་ནས་གཟིགས་པ་ཡིན་ན་གང་ཅིའི་གི་ཕྱོགས་ནས་སྐད་ཆེན་པོ་ཞིག་བརྒྱབ་པ་ཡིན་ན་རྒྱལ་བའི་གཟིམ་ཆུང་ལ་ཡ་གསན་ཐུབ་ཡག་གི་གནས་ཚུལ་ཅིག་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་བཟོས་གནང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ད་བོད་པས་རྩིས་མེད་བཟོ་ཅིག་ད་བོད་པ་ཟེར་ན་མི་འདུག་ཆབ་སྲིད་ཀྱི་འགན་བཞེས་མཁན་ཚོས་མི་མང་གི་འདེམས་ཐོན་བྱུང་བའི་མི་ག་ཚོད་རེད། ད་འཐུས་མི་ཚོས་རྩིས་མེད་བཏང་གནང་གི་ཡོད་རེད། ཡང་མིན་ན་དགོས་པ་རྒྱུ་མཚན་ཁོ་རང་ཚོས་ཁྲིམས་མཐུན་གྱི་ཐོག་ནས་འགྲོ་དགོས་འདུག་ཟེར་འདི་གལ་ཆེན་པོར་བརྩིས་གནང་གི་ཡོད་རེད། གནས་སྟངས་ག་རེ་ཆགས་བསྡད་རུང་སྐུ་ངོ་འདིའི་ཐོག་ལ་ཡང་ཐུགས་ཚོར་ཏན་ཏན་ཡོད་ཀྱི་རེད། ག་རེ་གནང་ཡ་ཡོད་རེད། ཚོར་བ་ཤུགས་ཆེན་པོ་ཞེ་དྲག་ཡོད། ཚོར་བ་ཤུགས་ཆེན་པོ་ཞེ་དྲག་ཡོད། སྤྱི་བཏང་གི་མི་མང་པོ་ལ་ཡང་འབྲེལ་བ་ཞུ་གི་མེད་དེ། ཡིན་ནའི་གནས་ཚུལ་ཆ་ཚང་བ་ཅིག་ག་རེ་ག་རེ་ཆགས་ཀྱི་འདུག་དེ་གས་ཚང་མ་ལོ་དུས་ཐོག་དུས་ཐོག་ལ་ཡང་ཤེས་པ་བྱེད་ཀྱི་ཡོད། ད་དེ་རྒྱལ་བ་རིན་པོ་ཆེ་ལ་ཡང་རྩིས་མེད་དང་སྣང་མེད་བཏང་གི་ཡོད་དང་མེད་ཟེར་ཡ་ཚོ་ད་ལྟ་ད་འདི་དང་འབྲེལ་ཡོད་ཀྱི་སྐབས་དེ་དུས་ཀྱི་སྤྱི་འཐུས་རྣམ་པ་ཚོས་ཀྱིས་བཀའ་ལན་གནང་བ་ཡིན་ན་ཡག་ཡོད་རེད་བསམ་གྱི་ཡོད། ངའི་གི་བསམ་ཚུལ་འདི་ག་དུས་ཡིན་ནའི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་ལ་ཕེབས་མ་ཐག་ལོ་གཅིག་ལྷག་ཞིག་མ་འགོར་ནང་ལོགས་ལ་ཡང་དཀའ་ངལ་ཆེན་པོ་ང་ཚོ་གནས་སྟངས་ཁག་པོ་ཞེ་པོ་ཅིག་གི་འོག་ནས་ཨ་ནི་དམངས་གཙོ་གསོལ་རས་གནང་བ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་བཙུགས་གནང་བ་རེད། 61ལ་ཡ་རྩ་ཁྲིམས་སྙིང་དོན་བཏོན་གནང་བ་རེད། དེ་ནས་མ་འོངས་བོད་ཀྱི་རྩ་ཁྲིམས་63ལ་བཏོན། དེ་ནས་མར་ཕྱིན་ནས་རབ་དང་རིམ་པ་སྐུ་ལས་བསྐྱོན། སྤྱི་ཚོགས་གནས་སྟངས་ལ་གཟིགས་ཀྱི་གཟིགས་ཀྱི་གཟིགས་ཀྱི་བྱས་ནས་འགྱུར་འགྲོས་གནང་གི་གནང་གི། 91 2001 2010 11 འདུག་ཕྱིན་ནས་ལོ་གཅིག 10 10 10 མཚམས་ལ་ཡང་འགྱུར་བ་བཏང་གནང་ཡ་ཚོ། དགོས་པ་དང་དམིགས་ཡུལ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་སྐུ་འཚོ་མ་བཞུགས་པའི་སྐབས་ལ་ཡིན་པ་ཡིན་ནའི་བོད་པའི་བོད་མི་དེ་ག་དེ་བོད་པ་རང་གིས་འགོ་ཁྲིད་བྱས་མཉམ་རུབ་བྱས་བྱས་ཨ་ནི་དམངས་གཙོའི་གི་ལམ་ལུགས་འདིའི་ཐོག་ནས་བོད་མིའི་གི་འཐབ་རྩོད་མུ་མཐུད་ནས་རྒྱུན་སྐྱོང་བྱེད་ཡ་དང་ཨ་ནི་བཙན་བྱོལ་ནང་ཡོད་བསྡད་མཁན་ཡིན་ནའི་རེད། བོད་ནང་ལོགས་ལ་བྱེད་ཐུབ་ཀྱི་ཡོད་པ་ཡིན་ནའི་རེད། དེ་ཚོའི་གི་བདེ་དོན་ལྟ་ཡ་དེ་སྒྲུབ་དགོས་ཡ་གི་ཆེད་དུ་གནང་བ་རེད་བ། ད་དམངས་གཙོའི་གི་དམངས་གཙོ་ཟེར་དུས་ཙམ་པ་ལ་དམངས་གཙོའི་གི་གཞི་རིམ་ལྟ་གྲུབ་དེ་ངེས་པར་དུ་ཤེས་དགོས་ཡ་ཅིག་ལྷག་པར་དུ་མང་ཚོགས་ནང་ལོགས་ལ་དམངས་གཙོའི་གི་གཞི་རིམ་ལྟ་གྲུབ་དེ་ཚད་དང་ལྡན་པ་ཅིག་ཤེས་པ་ཡིན་ན་ཨ་ནི་སོ་སོའི་གི་འཐུས་མི་སུ་བཏང་དགོས་ཀྱི་ཡོད་མེད་དེ་ཤེས་ཡ་དང་། ལྷག་པར་དུ་མི་མང་གི་འོས་འདེམས་བྱས་བཞག་པའི་འཐུས་མི་དེ་ག་དེ་གི་མང་ཚོགས་ཀྱི་གཞི་རིམ་ལྟ་གྲུབ་ཤེས་པའི་ཐོག་ནས་ད་དེ་སྤྱི་འཐུས་གཅིག་པོ་ཞུ་གི་མེད། སུ་ཡིན་པ་ཡིན་ན་དམངས་གཙོའི་ཀ་བ་གསུམ་གྱི་འགོ་ཁྲིད་སུ་ནས་ཕྱིན་པ་ཡིན་ནའི་ཨ་ནི་དམངས་གཙོའི་གི་གཞི་རིམ་ལྟ་གྲུབ་དེ་ཤེས་པ་ཡིན་ན་ཨ་ནི་ཀ་བ་གསུམ་ཟེར་མཁན་དེ་ག་རེ་བྱས་ནས་བཙུགས་པ་རེད། ཀ་བ་རེ་རེ་ལ་དབང་ཆ་ཆ་བགོས་ག་རེ་བྱས་ནས་བྱས་པ་རེད། ཁྲིམས་བཟོ་ལྷན་ཚོགས་ཟེར་ཡ་དེ་ཁྲིམས་བཟོ་ཡ། འཛིན་སྐྱོང་གི་ལག་བསྟར་བྱེད་ཡ། འདི་ལ་ཡང་འགྲེལ་བཤད་མཐུན་མིན་བྱུང་བ་ཡིན་ན་ཨ་ནི་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་ཁང་གི་ཐག་གཅོད་དགོས། དེ་ཚོ་གི་དགོས་པ་རྒྱུ་མཚན་དེ་གཟིགས་པ་ཡིན་ན་གང་ཟག་ཕར་བཞག་བྱས། ཨ་ནི་ང་ཚོའི་དམངས་གཙོའི་གི་ལྗིད་སྙོམས་སྟངས་འཛིན་ཟེར་ཡ་དེ། Check and Balance ཟེར་ཡ་དེ་དབང་ཆ་ཆ་བགོས་ཀྱི་བརྒྱུད་ནས་ཡོང་གི་ཡོད་རེད་བ། ད་ད་ལྟའི་གི་གནས་སྟངས་འདི་ནས་དབང་ཆ་ཆ་བགོས་བྱས་བཞག་པ་འདི་གི་ཐོག་ནས་ལྗིད་སྙོམས་སྟངས་འཛིན་ཟེར་ཡ་དེ། གནད་དོན་སྤྱི་ཟླ་3་པའི་གནད་དོན་བྱུང་བཞག་པ་དེ་ནས་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་ཟེར་ཡ་དེ་གནས་ཚུལ་དེ་ཡོང་གི་ཡོད་རེད། ད་དེ་ནས་མར་བྱས་བྱས་ད། ད་ལྟ་གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་འདུག་བཞིན་ཆགས་པ་རེད། སྲིད་སྐྱོང་གི་དམ་འབུལ་ཞུ་ཡ་དེ་སྐོར་ལ་ཡིན་པ་ཡིན་ནའི་དགོངས་ཚུལ་བཀའ་འདྲི་གནང་མཁན་དེ་འདྲ་བྱུང་སོང་། དེ་དུས་ངས་ག་རེ་ཞུས་པ་ཡིན་ཟེར་ན། བདམས་ཐོན་སྲིད་སྐྱོང་གི་ངོས་ནས་བསམ་བློ་བཏང་སྟངས་དེ་གཅིག་དེ། ད་རྒྱལ་བ་རིན་པོ་ཆེ་གི་ཆ་ཚང་ཞིག་མར་གསོལ་རས་གནང་གྲུབ་ཡོད་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ལ་ཐུགས་སུན་པོ་བཟོ་མི་དགོས་ཡ་དེ་གལ་ཆེན་པོ་རེད། གཅིག་དེ་དེ་རེད། གཉིས་པ་དེ། ང་ནམ་རྒྱུན་དུ་ནས་གང་ཟག་ལས་སྒྲིག་འཛུགས་གལ་ཆེ་བ་བརྩི་མཁན་ཅིག་ཡིན་ཟེར་ངས་གཏམ་བཤད་མང་པོ་ནང་ལ་བྱས་ཡོད། ད་མང་ཚོགས་དེའི་སྐོར་ལ་དགོངས་པ་བཞེས་ཀྱི་ཡོད་མེད་ནི་མི་ཤེས། དེ་མ་གཏོགས་ཅིག་གང་ཟག་ལས་སྒྲིག་འཛུགས་གལ་ཆེ་བ་བརྩི་མཁན་ཅིག་ཡིན་དུས་ཙམ་པ་ལ་ཡང་དཔལ་ལྡན་ཁྲིམས་ཞིབ་ཁང་ནས་ཡིག་ཐོག་ལ་མར་ཕྱག་བྲིས་ཕེབས་པ་ཡིན་ན་འདི་ངས་རྩིས་མེད་ཞུ་ཤེས་ཀྱི་མ་རེད། དེ་སྒྲིག་འཛུགས་གཅིག་གི་ངོ་ཐོག་ནས་ལྟ་དགོས་ཀྱི་རེད་བ། འོ་འདི་འདྲའི་གཅིག་གི་ཐོག་ནས་འདུག་བཞིན་བྱུང་བ་རེད། ད་ད་ལྟ་བར་བརྒལ་ཚོགས་གཙོ་ལ་ཡང་དམ་བཅའ་ཕུལ་དགོས་ཡ་དེ། དེ་རང་བཞིན་གྱི་ཆགས་བསྡད་ཡོད་རེད། དེ་མ་ཕུལ་བ་ཡིན་ན་མ་འགྲིག་པ་རང་བཞིན་གྱི་ཆགས་འགྲོ་གི་ཡོད་རེད། དེ་བཅའ་ཁྲིམས་དོན་ཚན་47་ནང་ལོགས་ལ་ཡང་ཨ་ནི་ཚོགས་གཙོ་ལས་ཚབ། བར་བརྒལ་ཚོགས་གཙོ་ཟེར་ནས་ག་འདྲས་བསྐོ་དགོས་ཀྱི་ཡོད་མེད་སུས་ཐག་གཅོད་ཀྱི་རེད་ཟེར་ཡ་དེ་སྤྱི་འཐུས་རྒྱུན་ལས་ཀྱིས་ཐག་ ཡིན་ནའི་ད་ལྟ་ཐུག་ས་གཅིག་དེ་ཁོང་བར་བརྒལ་ཚོགས་གཙོས་ཨ་ནི་དེ་ཁྲིམས་ཞིབ་པ་ཆེ་བའི་མདུན་ནས་དམ་འབུལ་བཞེས་ན་འགྲིག་གི་མ་རེད། གང་ཡིན་ཟེར་ན་ཁྲིམས་ཞིབ་པ་ཆེ་བ་དེ་ཡར་ཕེབས་ཡ་དེ་བཅའ་ཁྲིམས་ཀྱི་དགོངས་དོན་ཐོག་ནས་ཕེབས་ཡོད་མ་རེད། ཚུར་ཕྱི་ལོགས་ཕེབས་ཡ་དེ་ཕེབས་ཡོད་མ་རེད། འདི་ཁྲིམས་འགལ་རེད་གསུང་གི་ཡོད་རེད་བ། ད་དེའི་སྐོར་དེ་ལ་ཁྲིམས་ཞིབ་ཁང་གིས་གསལ་བཤད་གནང་དགོས་ཡ་གནང་ཚར་བ་རེད། ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་བྱུང་མ་མྱོང་མཁན་ཅིག་བྱུང་ནས་ཨ་ནི་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་གནད་ཡོད་མི་སྣ་ཁྲིམས་དཔོན་ཟུར་པ། བཀའ་བློན་ཟུར་པ་རེ་ཟུང་ཅིག་མ་གཏོགས། ཁྲིམས་དཔོན་ཟུར་པ་ནང་ནས་གཅིག་མ་གཏོགས། ལས་བྱེད་ཟུར་པ་ཕལ་ཆེར་ད་ལྟ་བར་དུ་ལས་བྱེད་ཟུར་པ་160་70་གི་མཚན་རྟགས་བསྐྱོན་བཞག་པ་དེ་ནི་ངས་གོ་མ་མྱོང་། མང་ཚོགས་ཚོགས་པ་སྐྱིད་སྡུག་མང་པོ་ཞེ་པོ་ཅིག་ད་མང་ཚོགས་ཟེར་དུས་ཙམ་པ་མི་མང་གི་བསམ་བློ་ལས་དགོངས་པ་བཞེས་དགོས་ཤེས་རེད་བ། དེའི་ནང་ནས་ལྷག་པར་དུ་ཁྱད་མཁས་མི་སྣ་ཉམས་མྱོང་ཡོད་མཁན་ཚོས་ཀྱི་ཅིག་གསུངས་ཡོང་དུས་ཙམ་པ་དེ་ཚོ་ལ་བརྩི་འཇོག་བྱ་དགོས་ཅིག་གནད་འགག་ཆགས་བསྡད་ཡོད་རེད་བ། དེ་ཚོ་ལ་བརྩི་འཇོག་མ་བྱས་པ་ཡིན་ན་ཨ་ནི་ང་ཚོ་མང་གཙོ་ཟེར་ཡ་དེ་མང་སྔས་མ་དའོ་མང་ང་སང་མང་དེ་ད་མང་ང་མང་བཟོ་ཡ་དེ་གི་དགེ་མཚན་གང་ཡང་མི་འདུག་བ། སྐུ་ངོ་དེ་གསུང་དུས་ཙམ་པ་སྐུ་ངོ་ད་ལྟ་ཐུགས་ཚོར་ཆེན་པོ་ཡོད་གསུངས་སོང་། གཅིག་གི་འདིའི་གནས་ཚུལ་དེ་ཡང་སེ་ཡང་སེ་བྱུང་བ་ཡིན་ན། གཅིག་ཁྲིམས་དང་སྒྲིག་གཞི་བརྟན་པོ་མེད་པ་དང་འདི་འདྲས་ཀྱི་ཐོག་ནས་ད་ག་ཚོད་རེད་གསལ་པོ་མེད་པ་འདི་འདྲས་ཀྱི་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་རེད། གཅིག་གི་དམངས་གཙོའི་སྒྲོམ་གཞི་བཙན་བྱོལ་བོད་མིའི་དམངས་གཙོའི་སྒྲོམ་གཞི་ཁོ་རང་འཐོར་ཡག་ཉེན་ཁ་གཟིགས་ཀྱི་འདུག་གས། དེ་ད་འཐོར་གྱི་མ་རེད། གནང་སྟངས་ཡོད་མ་རེད། ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་པའི་སྐབས་ལ་ག་རེ་ཡིན་ནའི་ང་ཚོ་ཅིག་འགྲིག་འགྲོ་གི་རེད། གསལ་པོ་ཡོད་དང་མེད་ཟེར་ཡ་དེ་གསལ་པོ་བཟོ་དང་མ་བཟོ་འགྲེལ་བཤད་རྒྱག་མཁན་གྱི་མི་ལ་རག་ལས་ཀྱི་ཡོད་རེད་བ། ད་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་བཅར་འདྲི་དེ་ད་ལྟ་ནོར་ཝེ་རླུང་འཕྲིན་ཁང་བཅར་འདྲི་ཞུ་བའི་ནང་ལ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། འགྲེལ་བཤད་སུ་ཡིན་ནའི་རྒྱབ་ཆོག་གི་རེད། ཡིན་ནའི་ཁྲིམས་ཀྱི་ནུས་པ་ལྡན་པའི་གི་འགྲེལ་བཤད་རྒྱབ་མཁན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་མ་གཏོགས་ཡོད་མ་རེད་ད། ཡང་མིན་ན་ཁྲིམས་ཞིབ་ཁང་འོག་མ་ཚོ་ལ་སྐུ་དབང་ཕུལ་དེ་ཡོད་པ་ཡིན་ན་དེ་གིས་རྒྱབ་ཀྱི་རེད་མ་གཏོགས་ཅིག་གི་ཁྲིམས་ཀྱི་ནུས་པ་ལྡན་པའི་འགྲེལ་བཤད་རྒྱག་མཁན་དེ་ཁྲིམས་ཞིབ་ཁང་མ་གཏོགས་མེད་དུས། ཁྲིམས་ཞིབ་ཁང་གི་འགྲེལ་བཤད་རྒྱབ་པ་དེ་བཅའ་ཁྲིམས་ཀྱི་འགན་དབང་བསྐུར་བཞག་པའི་ལས་འགན་སྒྲུབ་པ་འདི་ཐོག་ནས་ཁྱེད་རང་ཚོ་འགྲིག་གི་མི་འདུག་ཟེར་ནས་འཕོ་འགྱུར་བཏང་ཡ་དང་ད་འདིའི་བརྒྱུད་རིམ་དང་ཅིག་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ལོག་བལྟས་ཡོང་དུས་ཙམ་པ་ཨ་ནི་མང་ཚོགས་ནང་ལོགས་ལ་རང་བཞིན་གྱི་བསམ་ཚུལ་ཤུགས་ཆེན་པོ་ཡོང་དགོས་ཡ་དེ་རང་བཞིན་ཆགས་ཀྱི་ཡོད་རེད་བ། སྐུ་ངོ། ད་ལྟའི་2021་གི་སྲིད་སྐྱོང་གི་འོས་བསྡུ་སྐབས་ལ་ཡ་ད་སྐུ་ངོར་རྒྱབ་སྐྱོར་ཚད་མཐོ་པོ་བྱུང་བ་རེད། ད་ནང་བཞིན་ཨ་ནི་ད་སྲིད་སྐྱོང་གི་འོས་མི་གཞན་ལ་ཡ་ད་རྒྱབ་སྐྱོར་ཆེན་པོ་བྱུང་ཡོད་རེད། ཡིན་དུས་ཙམ་པ་ཅིག་ད་ད་ཆ་མང་མོས་ཀྱི་ཐོག་ནས་སྲིད་སྐྱོང་ལ་ཡ་ཕེབས་ཚར་ཡིན་དུས་ཙམ་པ་རྒྱབ་སྐྱོར་གནང་མཁན་ཚོས་ད་མི་ག་དུས་ཡིན་ནའི་སྐུ་ངོ་གི་ཕྱག་ལས་ག་རེ་གནང་བ་ཡིན་ནའི་རྒྱབ་སྐྱོར་ཞུ་གི་རེད། ད་རྒྱབ་སྐྱོར་འོས་བསྡུའི་སྐབས་ལ་ཡ་རྒྱབ་སྐྱོར་མ་ཞུ་མཁན་འདི་གས་འདི་མཉམ་པོ་ཁྲིད་གནང་ཐུབ་དགོས་ཡ་འདི་ད་དབུ་ཁྲིད་ཅིག་གི་ཁ་ཚོར་ད་མཛད་འགན་གཙོ་བོ་སོར་ཅིག་གནང་བཞིན་ཡོད་རེད། སྐུ་ངོ་རྒྱབ་སྐྱོར་མ་གནང་མཁན་ཚོ་མཉམ་ཁྲིད་གནང་ཡ་ལ་ཡ་དགོངས་པ་ག་འདྲས་བཞེས་ཀྱི་ཡོད་ན་ག་རེ་གནང་གི་རེད་སྐུ་ངོ་ངོས་ནས། ད་མང་ཚོགས་ནང་ལོགས་ལ་ཡ་བསམ་ཚུལ་འདྲ་མི་འདྲ་ཡོང་ཡ་འདི། སྤྱི་ཚོགས་ནང་ལོགས་ལ་འགོ་ཁྲིད་མཁན་ཡིན་ཟེར་མཁན་ཁ་ཤས་ཅིག་གིས་སྐད་ཆ་བཤད་སྟངས་ལ་བལྟས་ནས་བཟོ་གི་ཡོད་རེད་བ། དངོས་སུ་ང་མཉམ་དུ་ལས་ཀ་བྱེད། དངོས་སུ་ངའི་བསམ་ཚུལ་བསམ་བློ་འཁྱེར་སྟངས་ག་རེ་རེད་དེ་འདྲས་བཤད་མཁན་དེ་དཔེ་མི་སྲིད་དཀོན་པོ་རེད་བ། ད་བཤད་ཚད་རེ་རེ་རེ་ལ་ཡ་ཅིག་དག་སེལ་རེ་རེ་རེ་བཏང་དགོས་བྱུང་ན་ཁག་པོ་ཞེ་པོ་ཅིག་ཡོང་གི་འདུག་བ། ད་ཁ་ནས་བཤད་དགོས་ཡ་དེ་ད་ལྟ་བར་དུ་རབ་དང་རིམ་པ་ཞུས་ཟིན་པ་རེད། ད་ད་ལྟའི་དུས་ཚོད་འདི་ལ་ཡ་མི་མང་གིས་འགན་བསྐུར་བ་ནང་བཞིན་ཞིག་ལས་ཀ་བྱས་པའི་ཐོག་ནས། རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ནའི་འདྲ་འདུག་རྒྱབ་སྐྱོར་མ་གནང་མཁན་ཡིན་པ་ཡིན་ནའི་འདྲ་འདུག་ཚང་མ་ལོག་ཡིད་ཆེས་རྙེད་པ་བཟོ་ཐུབ་ཡ་དེ་གནད་འགག་ཆེན་པོ་རེད། ད་ལྟ་ད་ནི་ད་དམ་བཅའ་ཕུལ་བའི་ཉིན་མོ་ནས་བྱས་ནས་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་གི་ལས་ཀ་བྱེད་སྟངས་དེ་འགྲིག་གི་མི་འདུག་ཟེར་ནས་གསུང་མཁན་དེ་འདྲ་ཡོད་པ་ཡིན་ན་རྒྱུ་མཚན་དང་ལྡན་པའི་ཐོག་ནས། རྒྱབ་སྐྱོར་གནང་མཁན་ཚོ་ཡིན་པ་ཡིན་ནའི་འགྲིག་གི་མེད་པ་ཡིན་ན་ཁ་ཐུག་གསུང་དགོས་ཀྱི་རེད། རྒྱབ་སྐྱོར་མ་གནང་མཁན་ཡིན་པ་ཡིན་ན་དེ་བས་ཀྱང་ཡིན་དང་ཡིན། རྒྱུ་མཚན་དང་ལྡན་པའི་ཡོད་པ་ཡིན་ན། བྱས་ཙང་ང་ཚོ་སྤྱི་ཚོགས་འདི་ད་དམངས་གཙོའི་གི་ཁྱད་ཆོས་ཡོད་ན་མེད་ན་འདི་ཕྱི་གསལ་ནང་གསལ་བྱེད་དགོས་ཀྱི་རེད་ཟེར་ཡ་དེ། ད་ཅིག་བོད་རྒྱ་འབྲེལ་མོལ་གྱི་ལས་དོན་དང་འབྲེལ་བའི་གི་སངས་རྒྱས་ཀྱི་དམ་བཅའ་ཕུལ་ཡོད་རེད། ད་ག་ནང་བཞིན་གྱི་གསང་བའི་གནས་ཚུལ་བཞག་དགོས་ཡ་དེ་འདྲ་ཡིན་ན་མ་གཏོགས་ཅིག་གི་འཛིན་སྐྱོང་གི་ལས་དོན་སྒང་ལ་ཡ་ང་ཚོ་ཞེ་པོ་ཅིག་གསང་དགོས་ཡ་གི་གནད་དོན་གང་ཡང་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དུས་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་སྒང་ལ་ཡ་ད་སྔོན་མ་ཞུས་པ་ནང་བཞིན་བྱས་ནས་ང་ཚོ་མགྲིན་ཚབ་པ་བཞག་ཡ་མང་ཚོགས་ཀྱི་དྲི་བ་ག་རེ་སླེབས་པ་ཡིན་ནའི་རྣམ་པ་ཚོ་དཔེར་ན་རླུང་འཕྲིན་ཁང་ཚོ་ཡིན་པ་ཡིན་ནའི་བརྒྱུད་ལམ་ཁག་ཚོ་ད་སྔོན་མ་དང་མ་འདྲ་བ་བྱས་ཏོག་ཙམ་བློ་ཁོག་ཆེ་ཙམ་བྱས་བྱས། ཏོག་ཙམ་བློ་ཁོག་ཆེ་བྱས་བཀའ་ཤག་གི་ལས་ཀ་བྱེད་སྟངས་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ཟེར་ནས་གསུངས་ན་འགྲིག་གི་རེད། ཡིན་ནའི་འདི་གསུངས་པ་ཙམ་གྱིས་མ་ཡིན་པའི་གི་ཨ་ནི་མཁས་པ་ཚོ་གདན་འདྲེན་ཞུས། གནས་ཚུལ་ཤེས་མཁན་ཚོ་གདན་འདྲེན་ཞུས་བྱས་བགྲོ་གླེང་བྱེད་དགོས་གལ་བྱུང་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཡང་བཏང་གི་ཡིན་ཟེར་ནས་འདུག་ཟེར་ཞུས་བཞག་ཡོད། ད་སྤྱི་ཚོགས་ཕྱི་གསལ་ནང་གསལ་བཟོས་པ་ཡིན་ན་རྩ་བ་ཉིད་ནས་ད་ལྟའི་དེ་སྤྱི་ཚོགས་དྲ་ལམ་གྱི་དུས་རབས་འདིའི་ནང་ལོགས་ལ་ཡང་རྩ་བ་ཉིད་ནས་ང་ཚོ་དཀྲོག་གཏམ་མེད་པ་བཟོ་ཐུབ་ཀྱི་རེད་ཟེར་ནས་ཞུ་ཐུབ་ཀྱི་མེད་དེ། ཡིན་ནའི་ག་ལ་གང་འཚམ་ཅིག་ཉུང་རུ་བཏང་ཐུབ་ཡ་གི་རེ་བ་དེ་ཞུ་གི་ཡོད། སྐུ་ངོ། ད་བཙན་བྱོལ་བོད་མིའི་གནས་སྟངས་ད་དངོས་ཡོད་གནས་ཚུལ་ཅིག་ག་རེ་ཆགས་ཡོད་རེད་ཞུས་པ་ཡིན་ན། ད་ཕྱེད་ཀ་ཕྱེད་ཀ་རྒྱ་གར་ནང་ལ་ཡོད་པའི། རྒྱ་གར་དང་བལ་ཡུལ་ནང་ལ་ཡོད་པ། ད་བལ་ཡུལ་ནང་ལ་ཉུང་ཉུང་རེད། གཙོ་བོ་རྒྱ་གར་ནང་ལ་ཡོད་རེད། འདི་ནས་ད་ཕྱི་རྒྱལ་གྱི་ཡུལ་གྲུ་མང་པོ་ཞེ་པོ་ཅིག་ནང་ལ། དཔེར་ན་འོས་བསྡུ་བྱེད་ས་རང་རྒྱལ་ཁབ་26་ཙམ་ཅིག་ཏུ་ཆགས་ཡོད་རེད། ཡིན་དུས་ཙམ་པ་སྐུ་ངོ། ད་གནས་ཚུལ་འདི་ག་རེ་ཟེར་རེད། ད་དབུ་ཁྲིད་ཅིག་གིས་དཔེར་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གིས་གཟིགས་རྟོག་གནང་དགོས་ཡ་དང་། འདི་ཚུར་རུག་རུག་བཟོས་གནང་དགོས་ཡ་གི་ད་གཅིག་བྱས་ན་ཕྱག་ལས་ཛ་དྲག་ཆེ་ཤོས་ཅིག་དང་གནད་འགག་ཆེ་ཤོས་ཅིག་ཆགས་སྲིད་ཀྱི་རེད། ཡིན་དུས་ཙམ་པ་འདིའི་ཐོག་ལ་ཡ་ག་རེ་གནང་ཡོད་རེད། ད་གནང་ཡོད་རེད་ཟེར་དུས་ཙམ་པ་བོད་མི་གཅིག་པོ་རུག་རུག་བྱས་པ་མ་ཡིན་པ། རྒྱ་གར་ནང་གི་འདས་པའི་ལོ་62། ད་རྒྱ་གར་བལ་ཡུལ་ནང་ལ་ཆ་བཞག་པ་ཡིན་ན། འདིའི་ནང་གི་གྲུབ་འབྲས་ཆེ་ཤོས་འདི་བོད་པ་ཡིན་ན་བོད་སྐད་ཤེས་མཁན། བོད་ཡིག་ཤེས་མཁན། ཅིག་བོད་པའི་རིག་གཞུང་གི་གོམས་གཤིས་ཡོད་བསྡད་མཁན། རྒྱུན་འཇགས་ཐུབ་མཁན་དེ་འདྲས་ཆགས་བསྡད་ཡོད་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཁ་འཐོར་ཡོང་དུས་ཙམ་པ་འདི་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། སྐུ་ངོ་ཅིག་ཛ་དྲག་ཅིག་ག་རེ་གཟིགས་ཀྱི་ཡོད་ན། བཙན་བྱོལ་བོད་མི་ཉུང་ཉུང་ཡོད་པ་འདི་གས་འདི་ད་ཕལ་ཆེར་ཅིག་ལུང་པ་མང་པོ་ཞིག་ནང་ལ་ཁ་བྲལ་བྱས། ལྷག་པར་དུ་འདས་པའི་ལོ་62་རིང་ག་ལ་ཡ་ད་ཅིག་ཚུར་བོད་པའི་ངོ་བོ་འབུར་དུ་ཐོན་པ་འདི་མ་བརླག་ཡ་ལ་ཡ། འདི་ཚུར་ད་དུང་དམ་འཛིན་བྱེད་དགོས་ཡ་ག་རེ་གནང་ཡོད་རེད། ག་རེ་གནང་རྩིས་ཡོད་ན། ད་གཙོ་བོ་གཞོན་སྐྱེས་ཚོ་གིས་བོད་སྐད་རྒྱབ་ཐུབ་དང་མ་ཐུབ་དང་། ཨ་ནི་ཅིག་ནང་ཆོས་ཀྱི་བག་ཆགས་དང་གོམས་གཤིས་བཟང་པོ་དེ་ཚོ་འཇགས་དང་མི་འཇགས་ཟེར་ཡ་ཚོ་གཙོ་བོ་སོ་སོ་སྒེར་ལ་རག་ལས་ཀྱི་ཡོད་རེད། གཉིས་པ་དེ་སྤྱི་ཚོགས་ལ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་རྒྱ་གར་དང་ད་ལྟ་དེ་གསུང་བབ་དེ་ཕྱེད་ཀ་ཕྱེད་ཀ་ཟེར་ཡ་དེ་ངས་ག་ཚོད་ཏག་ཏག་རེད་ཟེར་ནས་ཞུ་དགོས་ཀྱི་ཡོད་ན་མེད་ན་ཞུ་ཤེས་ཀྱི་མི་འདུག་དེ་ཡིན་པའི་སོང་ཙང་ང་ཚོའི་ལས་ཀ་དང་པོ་གཅིག་དེ་གང་མགྱོགས་མགྱོགས་ཅིག་འགོ་བཙུགས་དགོས་ཡ་དེ་ད་འོག་གྲབས་སྒྲིག་དགོས་ཡ་མང་པོ་བྱུང་གི་རེད། བཀོད་མངགས་དང་ཟིན་པ་ཡིན། འདུག་བྱས་བྱས་མི་འབོར་གྱི་གྲངས་ཐོ་དེ་ཡང་བསྐྱར་ཅིག་ལས་ན་མ་གཏོགས་གཅིག་གི་ནང་སྲིད་ལས་ཁུངས་ནང་ཡོད་པའི་གྲངས་ཀ་ཁག་ཁག་ཕྱི་དྲིལ་ལས་ཁུངས་མ་གི་ལྡི་ལི་དོན་གཅོད་ཡོད་པའི་ཁག་ཁག་རྒྱ་གར་གཞུང་གི་གནད་ཡོད་མི་སྣ་ཚོས་བཤད་ཡོང་དུས་ཁག་ཁག་འདུག་བྱེད་དུས་ཙམ་པ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ག་ཚོད་ཡོད་མེད་དེ་ང་རང་ཚོ་མ་ཤེས་པའི་གནས་སྟངས་སུ་རུ་ཆགས་བསྡད་ཀྱི་ཡོད་དུས། གྲངས་ཐོ་ཚད་ལྡན་ཞིག་ལེན་ནས་གྲངས་ཐོ་འདི་ལ་གཞི་བཞག་ནས་འབྱུང་འགྱུར་གྱི་ལོ་5 10 15་གི་ང་ཚོ་འཆར་གཞི་བཟོ་ཡ་གི་ཁྱད་པར་ཤུགས་ཆེན་པོ་ཞིག་བཟོ་གི་རེད། གཞིས་ཆགས་ཟླ་སྒྲིལ་བྱས་པ་ཡིན་ན་ཟླ་སྒྲིལ་བྱེད་སྟངས་ག་འདྲ་བྱེད་དགོས་ཀྱི་འདུག་མི་འབོར་གྲངས་ཀ་ལ་གཞིགས་ནས། སློབ་གྲྭ་ཟླ་སྒྲིལ་བྱས་པ་ཡིན་ན་སློབ་གྲྭ་ཁུངས་སོ་སོ་ག་པར་བཞག་དགོས་ཀྱི་འདུག་མ་འོངས་པའི་ཕྲུ་གུའི་གྲངས་ཚད་ག་འདྲས་ལོངས་ས་རེད་ལོངས་ས་མ་རེད། དེ་ལ་བརྟེན་བྱས་ང་ཚོ་ག་འདྲས་བྱེད་དགོས་ཀྱི་འདུག་ད་ཕྱི་རྒྱལ་ནང་ཡོང་མཁན་ཡིན་པ་ཡིན་ན། ལམ་སང་དེ་ལ་ཡ་ཅིག་དཔེར་ན་ད་གདོང་ལེན་བྱེད་དགོས་ཡ་མང་པོ་ཞིག་ཡོང་གི་རེད། ད་གདོང་ལེན་ག་ཚོད་ཅིག་མང་ང་ཡོང་པ་ཡིན་ན་དེ་དང་མཉམ་དུ་གོ་སྐབས་ཅིག་ཡོད་པ་བཟོ་འདྲ་ཞིག་རེད། ད་དེ་དེའི་དགེ་མཚན་ཚོ་ང་ཚོ་རྗེས་ལ་བཀའ་མོལ་ཞུས་ནས་འགྲིག་གི་འདུག་ཡིན་ནའི་ད་ལྟ་དྲི་བ་དང་འབྲེལ་བ་ཡོད་པའི་ཐོག་ནས་དཔེར་ན། ད་དུས་ཡུན་རིང་པོ་ང་ཕ་གིར་ཝ་ཤིང་ཊོན་བསྡད་པའི་སྐབས་ལ་ང་ཚོ་བཀའ་མོལ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ནིའུ་ཡོག་བཟོ་འདྲ་དང་མི་ནི་སོ་ཊ་བཟོ་འདྲ། ད་བེ་ཨེ་རི་ཡ་བཟོ་འདྲ། ཊོ་རོན་ཊོ་བཟོ་འདྲ། ད་བོད་པ་མང་ས་ཡོད་རེད། ད་འདི་ང་ཚོ་ཨ་རི་བྱང་ཨ་རི་དཔེ་བཞག་གི་ཡོད་རེད། ཡོ་རོབ་ནང་ལོགས་ཡིན་པ་ཡིན་ནའི་དེ་མཚུངས་ཀྱི་དེའི་གི་ཉེ་འགྲམ་གྱི་ཆུ་ཚོད་1་གི་ས་ཆ་ཞིག་ནས་དཔེར་ན་ཨེ་ཀར་1000 2000་དེ་འདྲ་རག་ཐུབ་པ་ཡིན་ན། ཨ་ནི་འདི་བ་ལ་ཡ་བོད་པའི་གཞིས་ཆགས་གསར་འཛུགས་བྱས་བྱས་རྒན་པ་དང་གཞོན་པ་ཚོ་ཕ་གིར་གནས་ཐབས། བོད་པའི་ཕྲུ་གུ་ཆུང་ཆུང་ཚོ་ལ་ཡ་གོམས་གཤིས། ཨ་ནི་ཅིག་ཕ་མ་ཚོ་ཡང་ཅིག་བདུན་ཕྲག་སོ་སོ་ནང་ལ་ཡ་ཅིག་ཉེ་འགྲམ་གྱི་གྲོང་ཁྱེར་ནང་ལས་ཀ་འགྲོ་དགོས་ཡོད་ན་འདྲ། ཡིན་ནའི་གཟའ་སྤེན་པ་ཉི་མ་གུང་སེང་སྐབས་ཚུར་ཡོང་ཡ་ཡོད་པ། དེ་འདྲས་ཀྱི་སྤྱི་ཚོགས་ཅིག་བཟོ་ཐུབ་པ་ཡིན་ན་ཕྲུ་གུ་ཆུང་ཆུང་ནས་བག་ཆགས་ཡོང་ཡ་དང་། ལྷག་པར་དུ་ད་ལྟ་ང་ཚོ་ཤུགས་རྒྱག་དགོས་ཡ་ད་དེང་སང་གི་digital age་ཟེར་ནས་ད་གྲངས་རྩིས་ཀྱི་དུས་རབས་ཡིན་དུས་ཙམ་པ་ལ་ཡང་ང་ཚོ་ལ་སྒྲུང་མང་པོ་ཞེ་པོ་ཅིག་ཡོད་རེད། བཟང་སྤྱོད་དང་འབྲེལ་བའི་སྒྲུང་མང་པོ་ཞེ་པོ་ཅིག་ད་འདི་གས་ཚང་མ་ལོ་འགུལ་རིས་ཀྱི་ཐོག་ནས་ཨེ་ནི་མེ་ཤུན་གྱི་ཐོག་ནས་ག་ཚོད་མང་མང་ཅིག་སྟོན་ཐུབ་པ་ཡིན་ན། འདི་གི་སྐད་ཡིག་གི་ཐོག་ནས་དོ་སྣང་སླེབས་བསྡད་ཡ་ཅིག་ཕྲུ་གུ་ཆུང་ཆུང་ནས་བྱས་བྱས་སྐད་ཡིག་ཐོག་ནས་དོ་སྣང་སླེབས་བསྡད་ཡ་ཅིག་ཨ་ནི་བོད་པའི་གི་ཅིག་སྒྲུང་འདི་ཚོའི་བརྒྱུད་ནས་ཨ་ནི་ཅིག་བཟང་པོའི་གི་བག་ཆགས་འདྲ་བོ་འཇགས་ཐུབ་ཡ་དེ་འདྲའི་གི་བརྒྱུད་ནས་ཐབས་ཤེས་འཚོལ་དགོས། ད་ཡིན་ནའི་གཙོ་བོ་གཙོ་བོ་དེ་སུ་ལ་རག་ལས་ཀྱི་ཡོད་རེད་ཟེར་ན་ཕ་མ་ལ་རག་ལས་ཀྱི་ཡོད་རེད། ཕ་མའི་ནང་ལ་ཡ་ནང་སྒོ་འཛུལ་བ་དང་བོད་སྐད་རང་རྒྱབ་བྱས་བསྡད་པ་ཡིན་ན། ཕྲུ་གུ་འདི་ལ་གོམས་གཤིས་འདི་འཇགས་ཀྱི་རེད། ད་ནང་ཕྱི་ལོགས་ཐོན་ཟེར་ན་ལུང་པ་གཞན་པའི་སྐད་ག་བ་སུ་ལ་རྒྱབ་རྒྱབ་ཟེར་ར་ཞུ་བ། དེ་ཡིན་ཙང་ད་དེ་ཚོ་ཡོང་ཡ་ལ་སྒྲིག་འཛུགས་ཀྱི་ངོས་ནས་འགན་འཁྱེར་བྱས་དོན་གཅོད་སོ་སོ་སོ་ལམ་སྟོན་ཞུ་ཡ་རེད། ད་ནང་བཞིན་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོ་ལམ་སྟོན་ཞུ་ཡ། མི་མང་ལ་ཡ་ཅིག་བཀའ་མོལ་ཞུ་བའི་སྐབས་ལ་བྱེད་དགོས་ཡ་དེ་ག་ཆ་ཚང་ཅིག་ལྷག་པར་དུ་ང་སྲིད་སྐྱོང་གི་འགན་འཁྱེར་བའི་སྐབས་ལ་ཨ་ནི་ས་གནས་ག་བ་བཅར་བ་ཡིན་ནའི་གཞོན་སྐྱེས་ཚོ་མཉམ་དུ་ཟུར་དུ་མཇལ་འཕྲད་ཞུས་བྱས། ང་ཚོ་བོད་པ་ཡིན་པ། བོད་པ་ལ་ཡང་དམིགས་བསལ་ལས་འགན་ཡོད་པའི་གི་སེམས་འགུལ་འདི་ཐེབས་བཅུག་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་འདིའི་ངེས་ཤེས་ཤིག་རྙེད་པ་ཡིན་ན་རང་བཞིན་གྱིས་སོ་སོ་སོས་དོ་སྣང་བྱས་བྱས་ཨ་ནི་དེའི་སྒང་ལ་ཡང་ཚགས་ཚུད་པོ་ཞིག་ཡོང་ཡ་གི་རེ་བ་ཞུ་གི་ཡོད། སྐུ་ངོ་ད་འདི་ད་འབྲེལ་བ་ཡོད་པའི་བཟོ་འདྲ་ཅིག་རེད་ད། བཙན་བྱོལ་བོད་མི་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་སྟངས་དང་འབྲེལ་བ་ཡོད་པ་དང་ནང་བཞིན་གཞིས་ཆགས་ད་འདིའི་ཐོག་ནས་གཞིས་ཆགས་སྲ་བརྟན་དང་འབྲེལ་བ་ཡོད་པའི་ཆགས་འགྲོ་གི་ཡོད་རེད། མི་གཙོ་བོ་རྒྱ་གར་གཞུང་གི་ད་རོགས་རམ་ཆེན་པོ་ཞེ་པོ་ཅིག་སྒང་ལ་བརྟེན་བྱས་དབུས་བོད་མིའི་སྒྲིག་འཛུགས་འཚོ་བསྡད་ཡོད་རེད། འདི་ནས་སྲིད་སྐྱོང་གོང་མའི་སྐབས་ལ་ཡ་སྲིད་སྐྱོང་བློ་བཟང་སེང་གེ་ལགས་སྐབས་ལ་ཨ་མི་རི་ཀ་ནས་དངུལ་ཐབས་འཚོལ་གནང་བྱས་དངུལ་འབོར་འདི་མང་རུ་ཕྱིན་བསྡད་ཡོད་རེད། སྐུ་ངོ་ད་འདི་གས་འདི་མང་རུ་ཕྱིན་ཡོད་རེད་དེ། ཡིན་ནའི་ལོ་རྒྱུས་ནང་གཟིགས་གནང་བ་ཡིན་ན་ཅིག་ཕྱི་རྒྱལ་བོད་པ་ད་ཐོན་འགྲོ་མཁན་རྒྱ་གར་དང་བལ་ཡུལ་ནས་བོད་པ་ཐོན་འགྲོ་མཁན་དུས་ཚོད་མང་ཤོས་དེ་འདས་པའི་ལོ་10འི་ནང་ལ་གཅིག་བྱས་ན་གོ་སྐབས་མང་རུ་ཕྱིན་ཡོད་འགྲོ། གང་ལྟར་དུས་ཚོད་འདི་སྒང་ལ་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ད་ཨ་མི་རི་ཀའི་ཅིག་གི་གཞུང་གི་རོགས་དངུལ་སྐུ་ངོ་གཅིག་བྱས་ན་འཆར་གཞི་ཡོད་ཀྱི་རེད། ད་དུང་ཅིག་མང་རུ་བཏང་གནང་ཡ་དེ་འདྲ་ཡོད་ཀྱི་རེད། ཡིན་པས་ནས་འདི་གས་འདི་ཅིག་གི་རྒྱ་གར་དང་བལ་ཡུལ་ནང་ལ་ཡོད་པའི་ལྷག་པར་དུ་ད་རྒྱ་གར་ནང་ལ་ཡོད་པའི་བོད་པ་གཞོན་སྐྱེས་འདི་གས་ལ་ཡ་གོ་སྐབས་གསར་པ་བསྐྲུན་བྱས་ཁོང་ཚོ་རྒྱ་གར་ནང་ལ་གནས་ཐབས་ཀྱི་ཅིག་སྲིད་ཇུས་འདྲ་པོ་དང་གོ་སྐབས་གསར་པ་བསྐྲུན་ཡག་གི་ཕྱག་ལས་གནང་ཡག་འདྲ་པོ་འདི་འདྲ་ག་རེ་ག་རེ་ཡོང་གི་རེད། ཅིག་འདི་འདྲའི་ཐོག་ལ་ག་རེ་དགོངས་པ་བཞེས་ཡོད་ན། ཕྱི་ནང་གི་ད་ལྟ་དཔལ་འབྱོར་གྱི་གནས་སྟངས་འདིའི་སྐོར་ལ་ཡ་ད་འདས་པའི་ཟླ་བ་ཁ་ཤས་ནང་ལོགས་ལ་ཡ་སྤྱི་ཚོགས་ནང་གླེང་སློང་མང་པོ་ཅིག་བྱུང་ཡོད་རེད། དེ་བྱུང་ཡོང་དུས་ཙམ་པ་ལ་ཡ་ཨ་ནི་མང་ཚོགས་ཀྱི་བསམ་བློའི་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ལ་ཡ་དངུལ་ཞེ་པོ་ཅིག་མེད་འགྲོ་བསམ་བསམ་འདྲ་པོ་ཅིག་གི་དེ་འདྲའི་གི་ཚོར་བ་ཅིག་ཏན་ཏན་སླེབས་བསྡད་ཡོད་རེད་བསམ་གྱི་འདུག་ད་ད་ལྟ་ཉེ་བའི་ཆར་འདས་པའི་ཉི་མ་ཁ་ཤས་ནང་ལོགས་ལ་བཀའ་འདྲི་ཞུ་བའི་སྐབས་སུ་ད་ལྷན་ཁང་ཚང་མ་ལ་ད་འབྲེལ་བ་བྱེད་ཡ་བྱུང་ཡོད་མ་རེད་དེ། དཔེར་ན་ཤེས་རིག་ལས་ཁུངས་སུ་རབ་བྱས་ན་དེ་སྔ་མ་དངུལ་ས་ཡ་17། ས་ཡ་17མ་ཀོ་རོར་17ཟེར་གྱི་འདུག་བ། ད་ས་ཡ་170ཡོད་ཟེར་ནས་གསལ་བསྡད་ཡ་དེ་ད་ལྟ་དངོས་སུ་ཕལ་ཆེར་ས་ཡ་30གས་མེད་བསྡད་པ་བཟོ་འདྲ་ཞིག་རེད་འདུག་བ། དེ་ཡིན་དུས་ཙམ་པ་ལ་འདི་མང་ཚོགས་ནང་ལ་གསལ་པོ་བཟོ་ཡ་གི་ཆེད་དུ་ཨ་ནི་ད་1960ཐམ་པ་ནས་བྱས་ནས་ད་ལྟ་བར་དུ་གི་ཅིག་ང་ཚོ་སྔོན་རྩིས་ཀྱི་འགྲོ་སྟངས་དང་དེའི་གི་དངུལ་འབབ་ཀྱི་གནས་སྟངས། དངུལ་གྱི་གནས་སྟངས། མ་དངུལ་གྱི་གནས་སྟངས་འདི་གའི་ཆ་ཚང་ཅིག་གི་དཔལ་འབྱོར་གྱི་བསྐྱར་ཞིབ་དེ་འདྲ་གང་ཡང་མེད། སྙན་ཐོ་ཅིག་གནས་བབ་ཀྱི་སྙན་ཐོ་ཅིག Financial Status Report ཅིག་མ་བཏོན་ཐབས་མེད་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་འོ་འདི་ད་ཞོར་འཕྲོས་བཟོ་འདྲ་ཆགས་སོང་། དེ་ཞུ་བའི་ཐོག་ནས་ཨ་ནི་རྒྱ་གར་ནང་ལོགས་ལ་ཡང་གནས་ཐུབ་ཡ་ཟེར་ཡ་དེ་ད་ལྟ་བུ་ལོན་གྱི་ལས་གཞི་ཅིག་ཡོད་རེད། བུ་ལོན་གྱི་ལས་གཞི་འདི་སྒང་ལ་ང་ཚོས་བསྐྱར་དུ་བསམ་བློ་ཞིག་བཏང་བྱས་དངོས་གནས་དྲང་གནས་ཀྱི་དགོས་ངེས་ཅན་གྱི་ད་སྤྱིར་བཏང་གཞོན་སྐྱེས་གནས་ཐུབ་མ་ཐུབ་ཟེར་ཡ་དེ་གཞོན་སྐྱེས་སོ་སོ་སོའི་དགོངས་པ་བཞེས་སྟངས་ལ་རག་ལས་ཀྱི་ཡོད་རེད་མ་གཏོགས་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་འཆར་གཞི་ལྡན་པ་ག་ཚོད་བཟོས་པ་ཡིན་ནའི་ཁོང་རྣམ་པ་ཚོ་དེ་ཞུ་ཡ་གི་འདོད་པ་མེད་པ་ཡིན་ན་བཀག་ཐུབ་ཡ་ཡོད་མ་རེད་བ། འདི་བཀག་པ་ཡིན་ནའི་དགེ་མཚན་གང་ཡང་མཐོང་གི་མེད། གནད་དོན་ག་འདྲ་ཞིག་ཡིན་པ་ཡིན་ནའི་ལེགས་པའི་ཆ་ཡོད་རེད། ཉེས་པའི་ཆ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་གཞོན་སྐྱེས་ཚོ་ད་ལྟ་ཡོད་བསྡད་པའི་གཞོན་སྐྱེས་ཚོ་ནང་ལ་དངོས་གནས་དྲང་གནས་ཀྱི་ད་ལྟ་ལས་མེད་ཀྱི་ངོ་བོ་བཟོ་འདྲ་ཞིག་ཡིན་པ་ཡིན་ནའི་སོ་སོ་སོ་གི་ཅིག་ལག་རྩལ་ཡིན་ནའི་རེད། རིག་རྩལ་ཡིན་ནའི་རེད། འཕྲུལ་རིག་ཡིན་ནའི་ག་རེ་ཅིག་སྦྱང་ཡག་གི་འདོད་པ་ཡིན་ནའི། འདོད་པ་ཡོད་པ་ཡིན་ནའི་འདི་མི་སྒེར་གཞིས་ཆགས་སོ་སོ་སོའི་ནང་བོད་མི་འདུས་སྡོད་ས་གནས་ནང་བསྡད་བྱས་འཚོ་བ་སྐྱེལ་ཐུབ་ཡག་གི་གནས་བབ་ཅིག་སྤྱི་ཚོགས་ལ་དགོས་མཁོ་ཡོད་པའི་གི་ལག་ཤེས་ཅིག་དེ་འདྲའི་སྒང་ལ་སློབ་སྦྱོང་བྱ་འདོད་ག་ཚོད་ཡོད་པ་ཡིན་ནའི་འདི་གའི་དེ་ ང་ཚོ་ཕྱོགས་བསྡུས་བྱས་ཨ་ནི་ཅིག་རྒྱ་གར་ནང་ལོགས་ལ་སློབ་སྦྱོང་སྤྲད་ས་དང་ཀམ་པ་ནི་དང་ད་དེ་འདྲས་ཀྱི་ཅིག་ཨིན་སི་ཊི་ཊུ་དང་དེ་ཚོ་ལ་ཕར་འབྲེལ་བ་ཞུས་བྱས་དེ་ཚོ་ལ་སློབ་སྦྱོང་སྤྲད་ཨ་ནི་གཞིས་ཆགས་སོ་སོ་སོ་ནང་གནས་ཐུབ་ཡ། ད་དེ་མ་ཡིན་པའི་ང་ཚོ་ད་ལྟ་འཆར་གཞི་རྒྱ་ཆེན་པོ་མང་པོ་ཅིག་ཡོད་རེད། དེ་གས་དེ་ལ་ད་དུས་ཚོད་ཏོག་ཙམ་ཏན་ཏན་འགོར་གྱི་རེད། ཡིན་ནའི་ཞིབ་ཕྲ་ད་ལྟ་ཞུ་ལོང་མི་འདུག་ལགས། ལགས། སྐུ་ངོ་ད་འདི་གསུང་དུས་ཙམ་པ་དཔེར་ན། ད་ཅིག་གཞིས་ཆགས་ནང་ལོགས་ལ་ཡ་གོ་སྐབས་བསྐྲུན་གནང་ཡ་དང་འདི་འདྲས་ཀྱི་བཀའ་མོལ་གནང་གི་ཡོད་རེད། ད་འདིའི་ནང་ནས་གལ་ཆེ་ཤོས་ཅིག་དེ་གཞིས་ཆགས་དཔེར་ན་རྒྱ་གར་ནང་སྤྱིར་བཏང་འཛམ་བུ་གླིང་རང་ནང་ལ་ཡ། ཅིག་གི་ཡར་ཐོན་སྤྱི་ཚོགས་མང་པོ་ཅིག་གི་ནང་ལོགས་ལ་མི་འབོར་འཕེལ་རྒྱས་མྱུར་འགྲོ་གི་ཡོད་རེད། བོད་པའི་མི་འབོར་ཆ་བཞག་པ་ཡིན་ན་ད་རྒྱ་ནག་གཞུང་གིས་ད་ཉེ་ཆར་བཏོན་པའི་གྲངས་ཐོའི་ནང་ལོགས་ལ་ཡ་བོད་ནང་ལ་མི་འབོར་མང་རུ་ཕྱིན་ཡོད་རེད་ཅེས་བཤད་བཞག་མ་གཏོགས། བཙན་བྱོལ་ནང་གི་བོད་པའི་གནས་སྟངས་བྱས་པ་ཡིན་ན་མི་འབོར་ཉུང་རུ་འགྲོ་གི་ཡོད་རེད། འདིའི་ཐོག་ལ་ཡ་ཅིག་གི་ག་རེ་རེ་ཅིག་གནང་ཡ་ཡོད་ན། ད་མི་འབོར་མང་རུ་བཏང་ཡག་གི་དྲི་བ་དེ་ལ་ཡ་ངས་ལན་རྒྱབ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་སྔོན་མ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཕེབས་པ་ནང་བཞིན་བྱས་ནས་ཨ་མ་ལགས་ཅིག་ཨ་བོ་མང་པོ་ཡོད་པའི་སྐོར་དེ་ལ་ཡ་བསྟོད་བསྔགས་ཅིག་གནང་སོང་། ད་ནང་བཞིན་བྱས་བྱས་ད་བོད་པའི་སྤྱི་ཚོགས་ནང་ད་གཞོན་སྐྱེས་འཁྲུངས་ས་སྐྱོན་རན་མཁན་ཡང་མིན་ན་འཁྲུངས་ས་སྐྱོན་ཚར་ཕྲུ་གུ་བཙའ་ཡག་གི་ནུས་པ་ཡོད་མཁན་དེ་ཚོའི་གི་དགོངས་པ་བཞེས་བྱས། དཔེར་ན་རྒྱ་གར་སོགས་ལ་ཕྱིན་པ་ཡིན་ན་དེ་འདྲའི་ཕྲུ་གུ་མང་བ་དེ་ལ་ད་ལྟ་བར་དུ་འཛིན་སྐྱོང་ངོས་ནས་ཅིག་འཆར་གཞི་ཅིག་བཀོད་བྱས་རོགས་སྐྱོར་ཞུ་ཡ་དེ་ཞུ་ཡ་གི་ཅིག་ཡོད་རེད། ད་འདི་གས་དེ་ང་ཚོ་ཡང་ཤུགས་ཆེ་རུ་བཏང་ཐུབ། ཕྲུ་གུ་མང་བ་གི་རྐྱེན་བྱས་ནས་ཨ་ནི་ཁྱིམ་ཚང་འདི་ལ་ཡ་འཚོ་བའི་གི་དཀའ་ངལ་མ་འཕྲད་ཡ་དང་ཕྲུ་གུ་ཚོ་ལ་ཤེས་ཡོན་སྤྲད་ཡ་གི་དཀའ་ངལ་མ་འཕྲད་ཡ་དེའི་ཐོག་ལ་ང་ཚོ་ཏན་ཏན་བསམ་བཏང་ཐུབ་ཀྱི་རེད། སྐུ་ངོ་ང་དུས་ཚོད་ཞེ་དྲག་མི་འདུག་ད་ལྟ་བཀའ་འདྲི་ཞུ་ཡ་གཅིག་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་བློན་གྱི་མིང་གཞུང་བཀའ་བློན་རྣམ་པ་ཚོས་ད་མིང་གཞུང་ཡར་ཕུལ་ཡོད་ཟེར་བྱས་བཀའ་གནང་སོང་། ད་སྐུ་ངོ་གྲོས་ཚོགས་ནང་ནས་མི་གཙོ་བོ་གྲོས་ཚོགས་ནང་ནས་རྒྱབ་སྐྱོར་གནང་དགོས་རེད། ཁོ་རང་ཚོ་སུ་ཡིན་མིན་ཅིག་གསུངས་ན་འགྲིག་གི་ཡོད་ན་ཡང་འདི་ད་ལྟ་གསུང་སྟབས་བདེ་པོ་མེད་པ་ཡིན་ན་སྤྱིར་བཏང་ད་མ་གཞི་སྤྱི་ཚོགས་དྲ་རྒྱའི་ནང་ལ་ཞེ་པོ་ཅིག་ཁྱབ་ཚར་ཤག་སྤྱི་ཚོགས་དྲ་རྒྱ་ནང་ལ་ཁྱབ་པ་ཚང་མ་བདེན་པ་ཡིན་པ་ཁྱབ་པ་ཁྱབ་མ་རེད་བ། དེ་ཡིན་དུས་ད་རིང་ད་ཞུ་མ་དགོས་བྱས་ཐོག་མའི་འཆར་གཞི་བྱས་པ་ཡིན་ན་ངས་འདི་ད་ཕྱི་གསལ་ནང་གསལ་ཡོང་ཡག་ཆེད་དུ་ཨ་ནི་ཉི་མ་ཁ་ཤས་ཅིག་སྔོན་ལ་ཡ་མར་ལོ་རྒྱུས་དང་པར་དང་ཆ་ཚང་བྱས་བྱས་མར་ཅིག་བཀྲམ་པ་ཡིན་ན་ཨ་ནི་སྤྱི་འཐུས་རྣམ་པ་ཚོའི་ངོས་ནས་ད་མི་འདམ་ཡ་འདི་ལ་དགག་པ་རྒྱག་དགོས་ཀྱི་ཡོད་ན་རེད། རྒྱབ་སྐྱོར་གནང་དགོས་ཀྱི་ཡོད་ན་རེད། སྤྱི་འཐུས་རྣམ་པ་ཚོ་ནང་ལོགས་ལ་གནང་དགོས་ཀྱི་ཡོད་བསམ་པ་གནས་ཚུལ་མཁྱེན་པའི་ཐོག་ནས་གནང་ཐུབ་ཡ་གི་རེ་བ་དེ་འདྲ་ཞིག་བརྒྱབ་པ་ཡིན་ཏེ། ད་བར་ལམ་གྱི་གནས་ཚུལ་རེད། ཨ་ནི་ད་ལྟ་ཉེ་བའི་ཆར་ད་སྤྱི་ཚོགས་དྲ་རྒྱ་དང་མང་པོ་འགྲོ་ཡོང་དུས་ཙམ་པ་ང་འདི་ལན་སྐད་ཞུ་ཤེས་ཀྱི་མི་འདུག་ད་ངས་ལན་ག་རེ་ཞུ་གི་ཡོད་ཟེར་ན། ཨ་ནི་མང་ཚོགས་ཀྱིས་ང་ལ་ཡ་ད་མང་མོས་ཀྱིས་བདམས་བཞག་པའི་གི་ད་ང་ཚོ་སྲིད་སྐྱོང་སུ་སླེབས་པ་ཡིན་ནའི་བཀའ་བློན་ཁྲི་པ་སུ་སླེབས་པ་ཡིན་ནའི་ད་ག་རང་ཆགས་བསྡད་ཡོད་རེད་པ། དེ་ཡིན་ཙམ་པ་འདི་འདྲ་ཞིག་ཆགས་བསྡད་ཡོད་དུས་ཙམ་པ་ད་མང་ཚོགས་ནང་ལོགས་ལ་མིང་ག་རེ་མང་ཤོས་འགྲོ་གི་ཡོད་པ་ཡིན་ནའི་ད་འདི་ཡ་གྲོས་ཚོགས་ལ་འཁྱེར་འགྲོ་གི་ཡིན་ཞེས་ནས་རྩེད་མོ་དང་མཉམ་དུ་ཞུ་གི་ཡོད། ལགས་ལགས་སོ། སྐུ་ངོ་དེ་ནས་རྒྱ་གར་ཕྱི་ལོགས་ཀྱི་ས་ཆ་དང་པོ་ག་པར་ཕེབས་རྩིས་ཡོད་ན། ད་ལྟ་དེ་གཏན་འཁེལ་མ་སོང་། ག་རེ་ཟེར་ན་ད་ང་ཚོ་ཤུགས་རྒྱབ་དགོས་ས་དེ་ཨ་རི་ལ་རྒྱབ་སྐྱོར་ཡག་ཐག་ཆོད་ཚད་དང་ལྡན་པ་ཡོད་པ་རེད། ཁེ་ན་ཌ་ལ་འགྲིག་ཐག་ཆོད་འདྲ་བོ་ཞིག་རེད། ད་ལྟ་ང་ཚོ་ཏོག་ཙམ་ཅིག་ཞན་ཆ་ཡོད་བསྡད་པ་དེ་ཡོ་རོབ་ནང་ལོགས་ལ་དེ་ང་རང་ཚོ་བོད་པ་ཚོ་གི་འབད་བརྩོན་མ་བྱས་པ་དང་དེ་འདྲའི་གཅིག་པུ་གི་རྒྱུ་མཚན་ལ་བརྟེན་ནས་མ་རེད། ཡོ་རོབ་ཁྱོན་ཡོངས་ཀྱི་རྒྱ་ནག་ལ་སྲིད་ཇུས་འཛིན་སྟངས་དེ་གི་ཐོག་ནས་ཡོང་གི་ཡོད་རེད། ད་ཉེ་བའི་ཆར་ལ་ཡ་ད་ཡོ་རོབ་དང་རྒྱ་ནག་གི་བར་ལ་ཅིག་འགྲིག་མ་འགྲིག་གི་གནས་ཚུལ་དང་མཐུན་མ་མཐུན་གྱི་གནས་ཚུལ་དེ་འདྲ་ཅིག་རང་བཞིན་གྱིས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ཡོ་རོབ་ལ་ང་ཚོ་ཤུགས་རྒྱབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་ད་ལྟ་ཨ་ལས་ནད་ཡམས་འདི་གི་རྐྱེན་པས་ཀྱི་ག་བ་ལ་འགྲོ་ཐུབ་ཀྱི་ཡོད་དང་མེད་དང་གོ་སྐབས་དེ་ག་བ་རག་གི་ཡོད་དང་མེད་དེ་གཏན་འཁེལ་གྱི་མེད་བསམ་པ་ལ་ཡང་གཏན་འཁེལ་པོ་བྱས་ནས་ཡོང་ཐུབ་ཀྱི་མི་འདུག་ཡིན་ནའི་ག་རེ་ཞུ་ཐུབ་ཀྱི་རེད་ཟེར་ན། དཔེར་ན་ཁེ་ན་ཌ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་མཉམ་དུ་ང་ཚོ་ཚེས་16གི་དགོང་དག་ང་ཚོ་དྲ་རྒྱའི་བརྒྱུད་ནས་ཚོགས་འདུ་ཚོགས་ཀྱི་ཡོད། ད་ནང་བཞིན་གྱི་ཨ་ནི་དེ་ཨ་རི་ལ་གནད་ཡོད་མི་སྣ་དེ་འདྲའི་མཉམ་དུ་ང་ཚོ་དྲ་རྒྱའི་བརྒྱུད་ནས་ཚོགས་འདུ་ཚོགས་ཡ་དང་། ད་དེ་མ་ཡིན་པའི་གི་རྒྱལ་ཁབ་གཞན་པ་ཚོ་ལ་ང་ཚོ་རབ་དང་རིམ་པ་དངོས་སུ་བཅར་མ་ཐུབ་པའི་སྐབས་ལ་དྲ་རྒྱའི་བརྒྱུད་ནས་ང་ཚོ་ཚོགས་འདུ་ཚོགས་བྱས་ཕར་ཚུར་འབྲེལ་ལམ་དམ་ཟབ་བྱེད་ཡ་དང་། ཨ་ནི་ལས་གཞི་མང་པོ་ཅིག་འགོ་བཙུགས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལས་གཞི་དེ་ཚོ་ད་ཞིབ་ཕྲ་ཨ་ནི་ག་རེ་ག་རེ་སྒང་ལ་ཡ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ང་ཚོ་ཡིག་ཐོག་དང་ཨ་ནི་དྲ་རྒྱའི་བརྒྱུད་ནས་ཕར་ཚུར་འབྲེལ་བ་ཞུས་བྱས་གཏན་འཁེལ་བ་བྱེད་ཀྱི་ཡིན། སྐུ་ངོ་རྒྱབ་ཤ་དཀར་པོའི་ཡིག་ཆ་འདི་གྲ་སྒྲིག་གནང་གི་ལན་འདེབས་རྒྱ་ནག་གི་རྒྱབ་ཤ་དཀར་པོའི་ཡིག་ཆ་དེ་ལ་ཡང་ལན་འདེབས་གྲ་སྒྲིག་གནང་གི་ཡོད་གསུངས་ཤག་སྐུ་ངོ་འདི་དངོས་གནས་བྱས་ན་དྲིལ་བསྒྲགས་ལས་ཁུངས་ཀྱི་ངོས་ནས་རྒྱབ་ཤ་དཀར་པོའི་ལན་འདེབས་དེ་ག་ཚོད་རྒྱབ་ཤ་དཀར་པོ་འདི་འདྲ་ཞིག་བཏོན་པ་ཡིན་ན་དེ་ལན་འདེབས་བྱས་ཆོག་ཆོག་ཅིག་དགོས་ཀྱི་ཡོད་མ་རེད། རྩ་བའི་ཕྱི་དྲིལ་ལས་ཁུངས་ངོས་ནས་ཡོད་བསྡད་པ་ཅིག་རེད། དེ་ནང་ད་རྒྱབ་ཤ་དཀར་པོའི་གི་དེབ་ནང་རྒྱ་ནག་ག་ཚོད་བཤད་བསྡད་པ་ཡིན་ན་བསྐྱར་ལྡབ་ཡང་ལྡབ་ད་བདེན་པ་མ་ཡིན་པའི་གནས་ཚུལ་འདི་ཚོ་ཡང་སེ་ཡང་སེ་བཤད་པ་ཡིན་ན་བདེན་པ་ཆགས་འགྲོ་གི་རེད་བསམ་པའི་རེ་བ་དེའི་ཐོག་ནས་ གསུངས་བསྡད་དུས་ཙམ་པ་ལ་ཡ་གནས་ཚུལ་མང་པོ་ཞེ་པོ་ཅིག་བསྐྱར་ལྡབ་ཡང་ལྡབ་རང་མ་གཏོགས་ཅིག་གསར་པ་གང་ཡང་ཡོད་མ་རེད། ལོ་རྒྱུས་ཀྱི་གནས་བབ་ཐོག་ནས་ཡིན་པ་ཡིན། ད་དེང་དུས་ཀྱི་གནས་ཚུལ་དང་འབྲེལ་བའི་ཐོག་ནས་ཅིག་ཆོས་དད་རང་མོས་རེད། སྐད་ཡིག་ཐོག་ལ་ཡིན་ནའི་རེད། ཨ་ནི་ཅིག་ཁོར་ཡུག་གི་གནས་སྟངས་དང་དེ་ཚོའི་སྒང་ལ་བཤད་བཞག་པ་དེ་ཚོ་ང་ཚོ་ཁག་ཅིག་ལན་མ་བརྒྱབ་ཐབས་མེད་བཟོ་འདྲ་ཆགས་འགྲོ་གི་འདུག་ཡིན་ནའི་རྒྱབ་ཤ་དཀར་པོ་འདི་གའི་འདི་ལ་ཡ་ལན་བརྒྱབ་དུས་ད་ཕི་ནས་ཚུར་གང་ཚང་ཅིག་བཏོན་ཡོང་དུས་ཙམ་པ་ཡང་ཕ་གིའི་ཁྱོན་ཡོངས་ནས་ཅིག་མ་བཏོན་པ་ཡིན་ན་ཆ་མ་ཚང་བ་བཟོ་འདྲ་ཅིག་ཆགས་སྡོད་ཀྱི་ཡོད་དུས། འདི་ལ་ཡང་ང་ཚོའི་ལས་འགུལ་རྒྱག་ཡས་དེ་ཁོ་ང་ཟིན་པ་ཡིན། ཨ་ནི་གང་ལའང་། སྐུ་ངོ། དྲི་བ་མཐའ་མ་དེ་ཡིན། གཅིག་ན་འདི་གནད་འགག་ཆེན་པོ་ཆགས་ཀྱི་རེད། སྐུ་ངོ་དེ་ད་འོས་བསྡུ་ཟིན་བྱས་ཨ་ནི་རྒྱ་གར་གཞུང་དང་འབྲེལ་བ་ག་འདྲ་བྱུང་གནང་ཡོད་ན། ཨ་ནི་ལྷག་པར་དུ་བདམས་ཐོན་སྲིད་སྐྱོང་ལ་ཕེབས། ཨ་ནི་དམ་འབུལ་བཞེས་ཚར་ནས་ཡང་རྒྱ་གར་གཞུང་དང་དམིགས་བསལ་འབྲེལ་བ་ག་རེ་བྱུང་གནང་ཡོད་ན། ཨ་ནི་འབྲེལ་བ་འདི་མཇུག་སྐྱོང་ག་འདྲས་གནང་གི་རེད། ཐུང་ཐུང་ཅིག་གསུང་གནང་ཐུབ་རེད། ད་འདི་རྒྱ་གར་གཞུང་ངོས་ནས་ད་རིང་འོས་བསྡུའི་ལས་རིམ་འདི་ལ་ཡང་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བྱས་འདུག་བཞིན་གཟིགས་ཞུས་ཡོད་རེད། དེ་ཡིན་དུས་ཙམ་པ་སྔོན་འགྲོའི་འོས་བསྡུ་ཚར་བ་ནས་བྱས་བྱས་རྒྱ་གར་གཞུང་མཉམ་དུ་འབྲེལ་བ་བྱུང་སོང་། དེ་ཡིན་དུས་ད་ད་ལྟའི་གནས་སྐབས་སུ་སུ་དང་སུ་འབྲེལ་བ་བྱས་བྱུང་ཡོད་མེད་དེ་ཞུ་མ་དགོས་བྱས། ཡིན་ནའི་ཆབ་སྲིད་མི་སྣ་དེ་མཉམ་དུ་འབྲེལ་བ་ཞུ་ཡ་དེ་ད་དམ་བཅའ་ཕུལ་ཚར་བའི་རྗེས་ལ་མ་གཏོགས་སྟབས་བདེ་པོ་མེད་པའི་སོང་ཙང་། ཨ་ནི་འདི་ཞུ་ཡ་ཡིན། དེ་ཧི་མ་ཅལ་ནས་གཙོས་པའི་གི་རྒྱ་གར་དབུས་གཞུང་གི་འགོ་ཁྲིད་དེ་གའི་དེ་ལ་ཡ་མཇལ་ཡ་དེ་ཚོ་ད་ནད་ཡམས་དེ་མར་ཏོག་ཙམ་ཅིག་དྲག་སྐྱེད་བྱུང་ན། ཨ་ནི་དེ་རྗེས་ལ་མར་འཕངས་ཆ་ཚང་འགྲིག་གི་ཡིན། ད་གཙོ་བོ་དེ་རྒྱལ་ཁབ་གཞན་པ་ལ་ཨ་ནི་མ་སླེབས་སྔོན་ནས་རྒྱ་གར་གཞུང་ལ་ཡང་དང་པོ་སྙོབ་ཡ་དང་རྒྱ་གར་གཞུང་ལ་འབྲེལ་བ་བྱས་ཡ་དེ་ཁ་སང་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་བ། ང་ཚོ་བཀའ་དྲིན་ཆེན་པོ་རེད། ཨ་ནི་བོད་པའི་གནད་དོན་ཆ་ཚང་ཅིག་རྒྱུས་མངའ་ཡོད་རེད། ད་ལྟ་བར་དུ་ང་ཚོ་ཕྱི་གསལ་ནང་གསལ་བྱས་བསྡད་པ་རེད། མ་འོངས་པ་ཡིན་ནའི་ང་ཚོ་ཕྱི་གསལ་ནང་གསལ་བྱེད་ཡག་འདོད་པ་ཡོད། ལགས་ལགས་སོ། དེ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཨ་ནི་སྤེན་པ་ཚེ་རིང་མཆོག་གིས་ཨ་ནི་ད་དམིགས་བསལ་བོད་སྐད་སྡེ་ཚན་ཅིག་གི་རླུང་འཕྲིན་ལ་ཡ་དམ་འབུལ་གནང་ཚར་བའི་རྗེས་ཀྱི་ཨ་ནི་བཅར་འདྲི་ཞུ་བའི་གོ་སྐབས་དང་པོ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནང་བ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མ་འོངས་པའི་ཕྱག་ལས་ཚང་མ་ལམ་ལྷོང་ཡོང་ཡག་གི་སྨོན་འདུན་ཞུ་གི་ཡིན། ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།